རིན་ཆེན་བཟང་པོ། ལོ་ཆེན་རིན་ཆེན་བཟང་པོའི་སྐུ་ཚེ་དེ་ལ་འཇམ་དཔལ་མཚན་བརྗོད་ཁོ་རང་བསགས་བྱས་ནས། འཇམ་དཔལ་མཚན་བརྗོད་རྐྱང་རྐྱང་འབུམ་ཐེར་གཅིག་ཁོ་རང་གི་ཞལ་ནས་གསུངས་པ་དང་མི་གཞན་ལ་བསགས་བཅུག་པ་གང་ག་འབུམ་གཅིག་ལོངས་པ་རེད། འཇམ་དཔལ་མཚན་བརྗོད་ཉམས་ལེན་བྱེད་བྱས་ནས་སྐུ་ཚེ་དེ་ལ་འཇའ་ལུས་ལ་ཕེབས་པ་དེ་འདྲ་བྱུང་བ་རེད། དེ་ཡིན་ཙང་ནི་ང་ཚོ་ཞོགས་ཀས་ཆོས་ར་ནི་འཇམ་དཔལ་མཚན་བརྗོད་འདོན་དུས་སྐོར་ལ་ནི་ཕན་ཡོན་ཆེན་པོ་ཞེ་དྲག་ཡོང་གི་རེད་བ། ད་ནང་བཞིན་དགོང་དག་ཀུ་རེ་ཚོགས་དུས་སྐོར་ལ་སྐྱབས་འགྲོ་སེམས་བསྐྱེད་ནས་བཟུང་སྟེ་མར་འགྲོ་ནས་ང་རང་ཚོ་ཨ་རག་གྲུབ་ཐོབ་ཐར་པའི་རྒྱལ་མཚན་ཟེར་གྱི་ཨ་མ་བྱུང་བ་རེད་བ། ཨ་རག་གྲུབ་ཐོབ་ཐར་པའི་རྒྱལ་མཚན་ཟེར་གྱི་དེ་སྐྱོ་པོ་སྐྱོ་པོ་ཅིག་ལ་ཡོད་མ་རེད། ཁོང་གི་ཤ་དེ་ནག་པོ་ནག་རྐྱང་། མགོ་སྒྱེ་མགོ་ཙམ་ཡང་ཡོད་མ་རེད། ཁོ་ཀུ་རེ་ལས་ཧོ་ཐག་པ་དང་ཕེབས་ཡོད་རེད། རྩོད་པ་རྩོད་ཤེས་ཡོད་མ་རེད། རྩོད་པ་རྩོད་དུས་སྐོར་ལ་མི་སུ་གཅིག་གིས་ནི་འགྲན་ཟླ་རྩོད་ཟླ་ཡོད་ཀྱི་རག་གོ་མ་རེད། ལྐུགས་པ་ལྐུགས་པ་ཞིག་རེད་དེ། སྐད་ཆ་ཞིག་མི་ཤེས་པ་བྱས། དེ་ནས་ཀུ་རེ་དེ་ཧོ་ཐག་པ་དང་བྱས་ཀྱི་ནི་སྨོན་ལམ་ཞེ་དྲག་རྒྱབ་པ་དེ་འདྲ་བྱས་ཡིན་ཙང་ནི་ཤེས་རབ་སྙིང་པོ་འདོན་དུས་སྐོར་ལ། ཤེས་རབ་སྙིང་པོ་འདོན་དུས་སྐོར་ལ་གཉིད་ཁུག་པའི་བཟོ་ལྟ་འདྲ་མོ་ཆགས་ཀྱི། གཉིད་ཁུག་པའི་བཟོ་ལྟ་འདྲ་མོ་ཆགས་ཀྱི་ནི་བས་ཏིང་ངེ་འཛིན་ལ་སྙོམས་པར་བཞག་ནས་བཞུགས་ཐུབ་ཡས་དེ་འདྲ་བྱུང་བ་རེད། རྗེས་མ་རེད་དུས་སྐོར་ལ་ཁོ་རང་ནི་བྱ་བྲལ་ལ་ཕེབས་ཀྱི་ནི། བྱ་བྲལ་ལ་ཕེབས་ནས་རྒྱ་ལྷ་ཐོ་ཟེར་ས་དེ་ན་ཟུང་འཇུག་ཕུག་ཟེར་ཞིག་ད་ལྟ་ཡང་བསྡད་ཡོད་རེད། འོ་དེ་ནང་ལ་ནི་སྐུ་ཚེ་དེ་ལ་སྒྲུབ་པ་ཉམས་ལེན་བྱས་ཀྱི་ནི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་དེ་འདྲ་བྱུང་བ་རེད། གྲུབ་ཐོབ་ཐར་པའི་རྒྱལ་མཚན་ཟེར། ང་ཚོ་གྲུབ་ཐོབ་ཐར་པའི་རྒྱལ་མཚན་ཟེར་མཁན་དེ། རྗེ་རིན་པོ་ཆེ་གི་ཨ་མ། ཡུམ་ཤིང་བཟའ་ཨེ་ཆོས་ཟེར་མཁན་དེ་རེད། ད་ལྟ་ང་ཚོ་ནི་ལྷ་བཙུན་རྡོ་རྗེ་འཆང་སྐུ་གོང་མ་དེ་གི་ཐར་པའི་རྒྱལ་མཚན་དེ་ཅིག་ཡོད་རེད། ད་གྲུབ་ཐོབ་ཐར་པའི་རྒྱལ་མཚན་དེ་གཞན་དང་མི་འདྲ་བའི་ང་ཚོ་གྲྭ་ཚང་ལ་ནི་ཏོག་ཙམ་ལྟ་གི་ཡིན་ནོ་མི་ལྐུགས་པ་བཟོ་ལྟ་འདྲ་མོ་ཅིག་མ་གཏོགས་གཞན་མ་ག་གེ་ཡོད་མ་རེད། ཁོང་གི་ཤ་དེ་ད་རེས་སང་ལྷ་ཁང་བཟོས་ཀྱི་ནི། ལྷ་ཁང་བཟོས་ཀྱི་ནི་མཆོད་མཇལ་གཏོང་ས་དེ་འདྲ་ཅིག་ཡོད་རེད། ཕ་མ་ཁོ་རང་གི་འབྲས་ཁུ་ཆུང་ཆུང་དེ་འདྲ་ཅིག་ཁོང་ཨ་མ་ཅིག་ལ་སྤུ་གུ་གཅིག་མ་གཏོགས་མེད་འདྲ་འདུག་སྤུ་གུ་གཅིག་མ་གཏོགས་མེད་ཅེས་ཁོང་བྱ་བྲལ་ལ་ཕེབས་དུས་སྐོར་ལ་ཨ་མ་དེ་སྐད་ཆ་དྲི་ས་དང་གྲོས་དྲི་ས་ཁྱོན་ནས་མེད་པ་བྱས། ང་ཁྱོད་རང་ང་ཨ་མ་ང་ལ་ནི་བུ་ཁྱོད་རང་མ་གཏོགས་ཡོད་མ་རེད། ཁྱོད་རང་བྱ་བྲལ་ལ་ཡོད་པ་ཡིན་ན་ཨ་མ་ན་དང་ཤི་ཡ་ལ་སོགས་པ་བྱུང་བ་དང་ཨ་ནི་གྲོས་དྲི་ས་ཙམ་ཡང་མེད་པ་ག་འདྲ་བྱེད་དགོས་རེད། བུ་ལོན་ཆེན་པོ་ཞིག་རག་རེད་ཟེར། གཞོང་པ་ཁང་ཚན་ལ་བུ་ལོན་ཅིག་ལེན། ཡ་པ་ཁང་ཚན་ལ་བུ་ལོན་ཅིག་ལེན་ཡོད་རེད། ཨ་མ་དང་ཁོ་གཉིས། དངུལ་ཡོད་མ་རེད། དངུལ་མེད་ཙང་བུ་ལོན་ལེན་པ་རེད། ངས་ག་ཡི་ཅིག་མ་རེད། ཨ་མ་ཁྱོད་རང་ནི་ང་མེད་པ་ཡིན་ནའི་ང་ཡི་ཚབ་ཅིག་བཞག་གི་ཟེར། ཁོ་རང་གིས་ཁོ་རང་འབྲས་ཁུ་ཅིག་ཁྲུ་གང་དེ་འདྲ་ཡོད་པ་ཅིག་བཞག་ཅིག་ད་ག་ཟེ་ད་ས་རྡོག་རྡོག་ཅིག་ཡར་བཞག་ནས་གྱོན་ལེན་པོ་ཅིག་ད་ཁྱོན་ནས་ཡོད་མ་རེད། ལྷ་བྲིས་པ་མ་རེད་པ། ཁོ་ལྟོ་ཆས་ཅིག་བཞག་དེ་ཁོ་ལ་ཨ་མ་ཡོངས་སུ་རྫོགས་པ་གོང་མ་གཞུག་མ། ཨ་མ་ལ་གསུང་བྱོན་བྱས་ནས། ཨ་མ་དཀའ་ངལ་ཅིག་ལ་ཐུག་སོང་ན་དེ་ལ་སྐད་ཆ་དྲིས་ནས་ཁོང་ཡང་གསུང་བྱོན་དགོས། ཁོང་ནང་བཞིན་གྱི་ཚེ་ན་ནི་དེ་ཅིག་བྱུང་བ་རེད། ག་རེ་ཟེར་དགོས་ཡིན་ན། ཨ་མ་དེ་ནི་སྲང་ལམ་ཁང་ཟེར། སྲང་ལམ་ཁང་ཟེར་ལ་བུ་ལོན་དངུལ་སྲང་5་ཅིག་སྟེར་དགོས་ནས། སྟེར་མ་ཐུབ་པ་བྱས་ནས་ད་དེ་བཞེས་རོགས་གྱིས་ཟེར། ང་ནི་དེ་མ་གཏོགས་གཞན་མ་ག་གེ་མེད་ཟེར་ནས་སྲང་ལམ་ཁང་ཟེར་གྱི་ནི་བུ་ལོན་དངུལ་སྲང་5་གི་བུ་ལོན་ལས་ལེན་པ་ཡིན་ཟེར་ནས་ཐོག་ནས་བསྐུར་ཁང་ཚན་གྱི་དུ་རྩིས་སྤྲད་བྱེད་དགོས། དེ་དངུལ་སྲང་5་གི་བུ་ལོན་ལས་ལེན་པ་ཡིན་ཟེར་ནས། ངས་ཁོ་ཨ་རག་གྲུབ་ཐོབ་དེ་འབྲས་ཁུ་དེ་ས་རྡོག་རྡོག་ཅིག་ཐོག་ཆ་ཅིག་མ་གཏོགས་ཡོད་མ་རེད། ཁང་ཚན་གྱི་རྩིས་སྤྲད་བྱེད་རེད། དེ་ཁོས་ཁོ་བརླག་འགྲོ་དགོས། བརླག་འགྲོ་ཡིན་ཙང་ཁང་ཚན་གྱི་ཐོག་ནས་ཐེབས་ཡོད་རེད་བ། ད་དངུལ་སྲང་5་ཟེར་བྱས་དེ་ལ་ཁང་ཚན་གྱི་དངུལ་སྲང་5་བྱང་དགོས་ད། དངུལ་སྲང་5་བྱང་། ཡང་ཁང་ཚན་གྱི་དེ་ཚར་སོང་ཟེར་ན་ཡང་ཚུར་སླེབས་དེ་ཤོར། ལོ་རྗེས་མ་ཁང་ཚན་གྱི་ཡང་རྩིས་སྤྲད་རེད། དེ་ཁོ་ལ་ཡང་ཁོ་བརླག་ཡང་ཁང་ཚན་གྱི་དེ་ཅིག་བྱང་། ཁང་ཚན་གྱི་མང་པོ་ཞིག་གིས་དངུལ་སྲང་5་5་བྱས་པ་དེ་མང་པོ་ཞིག་བྱུང་བ་རེད། ཁང་ཚན་གྱིས་10་ཙམ་ཅིག་དེ་བྱང་རག་བྱས་ནས་བས་ཁང་ཚན་ལ་ཡང་ཕན་པོ་ཞིག་ལྷད་བྱུང་། དེ་བྱུང་བ་ཡིན་ཙང་ཁྲི་ཆེན་ངག་དབང་ཆོས་ལྡན་རྒྱལ་བ་སྐལ་བཟང་རྒྱ་མཚོའི་ཡོངས་འཛིན་རེད་བ། ཡོངས་འཛིན་གནང་དེ་ཁོ་ལ་ནི་ང་ཚོ་ཁང་ཚན་ནང་ལ་སྐུ་གཞན་དང་མི་འདྲ་དེ་འདྲ་ཅིག་འདུག་རྙོག་དྲ་ཡང་ཞེ་དྲག་བཟོ་གི་འདུག་ཁང་ཚན་གྱིས་ཚོ་དཀའ་ལས་ཁག་པོ་ཞེ་དྲག་ཡོང་གི་འདུག་དེ་ཡིན་ཙང་རྒྱལ་བ་རིན་པོ་ཆེའི་གཟིམ་ཆུང་ནང་ཡར་བཞེས་ནས་དེ་གཟིམ་ཆུང་ནང་ལ་སྐུ་ཡི་རྟེན་དྲངས་ཏེ་བསྒྲིགས་པ་ཡིན་ན་ཡག་པོ་ཡོང་ངམ་ཟེར་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡར་ཕེབས་ཤོག་ཟེར་ནས་རྒྱལ་བ་སྐལ་བཟང་རྒྱ་མཚོ་ཕེབས། རྒྱལ་བ་སྐལ་བཟང་རྒྱ་མཚོའི་གཟིམ་ཆུང་ནང་ལ་ཆོས་ཞུ་ནང་བསྐྱོད་དུས་ཁོ་ལ་ཁོ་ཡང་བརླག་པ་འདྲ། ར་གྲོ་ས་བརླག་བརླག་ནས་ཨ་ནི་མཚན་ནག་ཁོ་ར་དེ་ཨ་ནི་ལྷ་ཀླུ་སྒོ་དུ་བ་ཅིག་གླིང་ག་ཟེར་ནང་ལ་འོད་བརྒྱབ། འོད་བརྒྱབ་ནས་དེ་ནས་ཅི་ལྟ་ཁ་གཏོང་དུས་ཁོ་ལ་གྲུབ་ཐོབ་སྐུ་དེ་བྲིས་བཞག་ཡོད། ཨ་ནི་རྒྱལ་བ་སྐལ་བཟང་རྒྱ་མཚོས་ཚུར་གདན་འདྲེན་ཞུས་བྱས་ནས་ཨ་ནི་ཁྲི་ཆེན་ངག་དབང་ཆོས་ལྡན་ལ་དེ་ལོ་རྒྱུས་ཐོག་མ་ག་འདྲ་རེད། སྐད་ཆ་དྲིས་ནས་དེ་ཨ་ནི་གྲུབ་ཆེན་ཐར་པའི་རྒྱ་མཚོ་ཟེར་ནས་ཐོག་མ་གྲྭ་པ་གྲྭ་ཅིག་བྱས་བྱས་ནས་དེ་འདྲ་ཅིག་དཔེ་ཆ་བལྟ། ཨ་ནི་ཆོས་ཚོགས་ཆོས་ར་འདྲི་ཨ་དེ་འདྲ་བྱས་ནས་ཨ་ནི་རྗེས་མ་བྱ་བྲལ་ལ་ཕེབས་དུས་ཁོ་ལ་ཨ་མ་ལས་ཁོ་རང་གི་ཚབ་ལ་དེ་བཞག་པ་རེད། ཁོ་རང་གི་ཚབ་ལ་དེ་བཞག་པ་རེད་ཟེར་དེ་གསུངས། ཨོ་ད་དེ་ཡིན་ན་ང་རྩ་ལ་བཞག་ནས་འགྲིག་གི་མི་འདུག་ཁོ་རང་ཤ་ག་པར་རེད་སྐད་ཆ་དྲིས་ཞུས་ཟེར་ཏེ་ཤ་ནག་པོ་ནག་ཆ་རྒད་པོ་ཁྱོན་ནས་མེད་པ་སྒོ་ཕྱི་མ་གཏོགས་མེད་ཀྱི། མེ་གཏོང་དུས་ཁོ་ལ་དུ་བ་གི་ཡར་བས་ནང་ལོགས་བས་ནས་སྣ་སྒོ་དེ་ཚོས་འགག་འགྲོ་གི་ཨ་དེ་འདྲ་ཅིག་ཡོད་མེད། ད་ཤ་ད་ག་རང་བཟོས་རྒྱག་རྒྱག་ཅིང་ད་རེས་ཙང་ལྷ་ཁང་ཅིག་བཟོས་ཏེ་ཁོང་གི་ཤ་རེད། ཨ་དེ་ནི་ལ་དེ་ནས་འབྲས་ཁུ་དེ་ཆུ་ལོག་མི་ཚད་མ་ཅིག་བཞེངས། དེ་རྒྱལ་བ་སྐལ་བཟང་རྒྱ་མཚོ་གི་ཕྱག་བཟོ་རེད། མི་ཚད་མ་ཅིག་དེའི་ཐུགས་ཀ་དེ་ནི་ལ་ཁོ་རང་བཞེངས་བཞག་གི་དེ་ནས་ཡེ་ཤེས་སེམས་དཔའི་ཚུལ་དུ་ཐུགས་ཀ་དེ་ནི་ཕེབས་ཀྱི་ནི་བཞག་ཡོད། ཐུགས་ཀ་དེ་ནི་ཕེབས་ཀྱི་བཞག་རེད། རྗེས་སུ་བློ་ལྡན་བླ་མ་རིན་པོ་ཆེས་དེའི་ལོ་རྒྱུས་དེ་ཚོ་དེ་ནང་དུ་བཀོད་ལ་ཞེ་དྲག་རྟེན་ཁྱད་པར་ཅན་དེ་ལྟ་བུ་བྱས་ནས་མཆོད་མེ་བཅས་མེད་པ་བྱས་ནས་བཞག་ནི་ཙང་འགྲིག་གི་མི་འདུག་ཟེར་ནས་བློ་ལྡན་གྱི་རྐང་གཅིག་བཞག་བྱས་ནས་མཆོད་མེ་གི་ཏོག་ཙམ་བཙུགས། མཆོད་མེ་གི་ཏོག་ཙམ་བཙུགས་བྱས་ནས་མཆོད་མེ་རྒྱུན་མ་ཆད་བྱས་ནས་བློ་ལྡན་བླ་མ་རིན་པོ་ཆེ་གིས་བཙུགས་གནང་བ་རེད་དེ། གྲུབ་ཆེན་ཐར་པའི་རྒྱལ་མཚན་སྐུ་མདུན་ལ་མཆོད་མེ་དེ། ཨ་ནི་ཁོང་ ཨ་མ་དང་ཁ་བྲལ་བྱས་ནས་བྱ་བྲལ་ལ་ཕེབས་ཁ་ལ་ཁ་ཡ་བ་ཁོང་ཚོ་ལ་དེ་ཅིག་བུ་ལོན་སྟེར་དགོས་རོགས། ཡ་བ་ཁོང་ཚོ་ལ་ང་ནི་གས་གས་མེད། འབད་པ་བརྗོད་ཡས་ཀྱི་མེ་གཏོང་ཡས་ཀྱི་འབད་པ་བརྗོད་ཡས་དེ་ཡོད། འབད་པ་བརྗོད་ཡས་དེ་བུ་ལོན་དག་པ་བྱེད་རོགས་བྱེད་ཟེར་ན་ཡ་བ་ཁོང་ཚོས་ནི་འབད་པ་བརྗོད་ཡས་དེ་ལེན་པ་རེད། བུ་ལོན་ཚོས་བུ་ལོན་ཚོས་དེ་ལེན་བྱས་ནས་ཡ་བ་ཁོང་ཚོས་དེ་ཚོང་རྒྱག་རྒྱུ་མ་ཤེས་ཚོགས་ཀྱི་བྱུང་། ཚོང་རྒྱག་ཞེ་དྲག་འབེལ་པོ་ཡོང་གོ། འབད་པ་དེ་རྒྱུ་མ་ཐེལ་ཙེ་རྒྱག་བྱས་ནས་ཁོང་ཚོས་ཀྱིས་དེ་རྩིས་སྤྲད་རྩིས་ལེན་བྱེད་དགོས། གཞོན་པ་ཁོང་ཚོ་ལ་ནི་བུ་ལོན་སྤྲད་ཡ་མེད་ནས་ནི་དེ་འགྲོ་དེ་ཀོ་ལ་ང་ནི་ལག་རྗེས་ཅིག་བཞག་གི་ཡིན་ཟེར། གཞོན་པ་ཁོང་ཚོས་དེ་དག་པ་བྱེད་རོགས་གྱིས། ང་གས་གས་མེད་ཟེར་ཏེ་སྤྲང་པོ་ཆུ་འདྲ་མི་ཚོས་ལག་རྗེས་བཞག་ཐུབ་ན་ད་ནི་འགྲིག་གི་རེད་ཟེར། ང་ཚོ་བུ་ལོན་མི་དགོས་ཟེར་ནས་ཅག་ཅག་བྱས། ད་ཁོ་ལག་རྗེས་བཞག་ཐུབ་ཀྱི་མ་རེད་ཟེར། ནི་ཆུ་ལོག་སྒོ་ར་ཅིག་ལ་མར་འགྲོ། རྡོ་ཅག་ཅིག་ལ་ཞལ་རྗེས་ཅིག་བཞག་ནས་ད་ང་ཅིག་ལག་རྗེས་དེ་ཡིན་ཟེར། ཞལ་རྗེས་ཅིག་བཞག་ནས་བུ་ལོན་དག་པ་རེད། ད་བུ་ལོན་དག་ནས་ནི་བྱ་བྲལ་ལ་ཕེབས། གཞོན་པ་ཁོང་ཚོས་རྒྱུ་མ་ནི་རྡོ་ཞལ་རྗེས་དེ་ཡར་ཁྱེར་བྱས་ནས་ཀ་བ་ལ་བཏགས་བཞག། ད་ལྟ་བསྡད་པ་རེད་དེ་ཞལ་རྗེས་དེ། ཨོ་དེ་གྲུབ་ཐོབ་ཐར་པའི་རྒྱལ་མཚན་གྱིས་དེ་འདྲ་གནང་གི་རེད། བྱས་ཙང་ང་ཚོ་སྐུ་རིམ་ཟེར་མཁན་དེ་རྩ་ཆེན་པོ་ཡིན་པ། ང་ད་ག་ནང་བཞིན་བྱས་ནས་མདོ་ཁ་འདོན་དགོས་རེད། སྒྲོལ་མ་21་འདོན་དགོས་རེད། ང་ཚོ་ནང་ལ་ཞལ་འདོན་སྒྲུབ་པ་ལས་དེ་ཞེ་དྲག་ཕར་ཡོང་གི་རེད། ཧ་མ་སྒྲོལ་མ་21་ཞལ་གཟིགས་ཀྱི་དེ་འདྲ་མང་པོ་བྱུང་ཡོད་རེད་ཟེར་འདུག་ཨ། ཆོས་གྲྭ་སོགས་སུ་ཞལ་འདོན་མང་དུ་གསུངས་པ་ཡང་དེའི་གནད་ཡིན་པས་དེ་དག་ལ་ནན་ཏན་མཛད་དགོས། དེ་ལྟ་བུ་བསམ་སྦྱོར་གསོལ་འདེབས་གང་ལ་བྱེད་ཀྱང་ཡུལ་ཚོགས་ཞིང་ཉིད་ཡིན་པས་ཚོགས་ཞིང་བསྒོམ་པ་ཤིན་ཏུ་གལ་ཆེ་བས། དེ་ས་བཅད་གཅིག་ལོགས་སུ་མཛད་པ་ཡིན་ཟེར། ཚོགས་ཞིང་གསལ་འདེབས་པ་ཟེར་ས་བཅད་གཅིག་པོ་དེ་བས་ལོགས་སུ་མཛད་དགོས་ཡ་དེ་གལ་ཆེན་པོ་བཟོ་དགོས་ཡ་དེ་ཚོགས་བསགས་སྒྲིབ་སྦྱང་བྱེད་པ་ལ་ཞིང་ཁྱད་པར་ཅིག་དགོས་རེད་བ། དེ་ཡིན་ཙང་ཚོགས་ཀྱི་ཞིང་ཟེར། ཞེས་པ་ཡང་ཚོགས་བསགས་པའི་ཞིང་ཡིན་པས་ན་ཚོགས་ཞིང་ཞེས་བྱ་ཞིང་། དེ་ཡང་འཇིག་རྟེན་ན་ཞིང་སྟོན་ཐོག་ལེགས་པོ་སྐྱེ་བ་ཞིག་ཡོད་ན་དེ་ལ་གཅེས་སྤྲས་སུ་མཛད་པ་ལྟར། དེ་ཡང་བསགས་སྦྱང་གསོལ་འདེབས་རླབས་པོ་ཆེའི་ཞིང་དེ་ལྟ་བུ་ནན་ཏན་དུ་གསལ་འདེབས་དགོས། འཇིག་རྟེན་གྱི་ཞིང་ལ་མཐུན་རྐྱེན་བྲི་མཁས་ཕན་མཁས་ལས་ལྷག་མི་འབྱུང་ཡང་། དེ་ནི་ས་བོན་ཕྲ་མོ་བསྐྲུན་པ། ས་བོན་ཕྲ་མོ་བསྐྲུན་པ་ལའང་འབྲས་བུ་རླབས་པོ་ཆེ་དཔག་ཏུ་མེད་པ་འབྱུང་། འཇིག་རྟེན་པའི་ཞིང་ལ་བསོད་ནམས་དུ་རེ་ལས་མི་འབྱུང་ཡང་། དེ་ནི་བདེ་ལེགས་ཀྱི་ས་བོན་དུས་བཞིར་རྒྱུན་ཆད་མེད་པར་གཏོར་ཆོག་པ་དེ་ལྟ་བུ་ཞིང་ས་ལ་བསོད་ནམས་ཀྱི་ས་བོན་བསྐྲུན་རྒྱུ་མ་བྱུང་བར་ལུས་ན་ཤིན་ཏུ་ཕངས་པ་ཡིན་ཏེ། རྗེ་བཙུན་ཙོང་ཁ་པ་ཆེན་པོས་བདེ་ཆེན་བདེ་ལེགས་ཐམས་ཅད་ཀྱིས་སྦྱངས་པའི་ཞིང་ས་དམ་པ། དུས་བཞི་ཐམས་ཅད་དུ་རྒྱུན་ཆད་མེད་པར་བདེ་ལེགས་ཀྱི་ས་བོན་གཏོར་བས་ཆོག་པ་དེ་ལ་ཡང་དད་པའི་ཤུགས་ཀྱིས་བསོད་ནམས་ཀྱི་ཞིང་སྨིན་པར་བྱེད་ཅིག་ཟེར། ཞིང་སྨིན་པར་བྱེད་ཅིག་ཞེས་མདོ་ལས་གསུངས་པ་ལྟར་བྱ་རྒྱུ་མ་བྱུང་ན་ཤིན་ཏུ་ཕངས་པ་ཡིན་ཟེར། ང་རང་ཚོ་འཇིག་རྟེན་པའི་ཞིང་ཁ་དེ་ཚོ་ལ་ཡང་ནི་ལོ་གཅིག་གཏོར་རྒྱུ་མ་བྱུང་ནས་ལས་པ་ཡིན་ན། ད་རེས་ང་ཞིང་ཁ་གཏོར་རྒྱུ་མ་བྱུང་བ་ཅིག་ལས་སོང་ཟེར་ནས་ཕངས་པོ་ཞེ་དྲག་བྱེད་དགོས་རེད་ཟེར། དེ་དུས་གཅིག་ལོ་གཅིག་ལ་དུས་གཅིག་མ་གཏོགས་ཡོད་མ་རེད། ས་བོན་ཕར་གཏོར་ནས་འབྲས་བུ་དེ་ཉུང་ཉུང་ཅིག་མ་གཏོགས་ཡོང་གི་མ་རེད་ཟེར། ད་ལྟ་དེའི་དཀའ་ལས་ཞེ་དྲག་རྒྱབ་མི་དགོས་པ་བྱས་ནས་ཉུང་ཉུང་ཅིག་ཕར་གཏོར་བ་ཡིན་ནའི་འབྲས་བུ་དཔག་ཏུ་མེད་པ་དེ་འདྲ་ཡོང་གི་རེད་ཟེར། དེ་ཡང་དུས་དེ་དུས་བཞི་རྣམ་པ་ཐམས་ཅད་དུ་རྒྱུན་ཆད་མེད་པ་བྱས་ནས་གཏོར་ཆོག་པ་དེ་ནི་མ་གཏོར་བ་བྱས་ནས་བཞག་པ་དེ་ཧ་ཅང་ནས་ཕངས་པོ་རེད་གསུངས་པ། ཞེས་དང་། ཞིང་གི་མཆོག་ལ་ཐ་མལ་པའི་ཞིང་གི་མཐོང་ཙམ་ཡང་མེད་པ་དེ་འོང་ཁ་གཏོར་བཟུང་བར་མི་འདུག་ཅེས་གསུངས་པ་ལྟར་རེད། འོ་ན་ཚོགས་ཞིང་ཡི་གསལ་འདེབས་པ་ཤིན་ཏུ་གལ་ཆེ་བས། དེ་ལྟར་ཡིན་ན་དེ་ཡི་གསལ་འདེབས་ཚུལ་ཇི་ལྟར་བྱ་དགོས་སྙམ་ན། རྒྱུད་གཞུང་སོ་སོ་ལ་ཚོགས་ཞིང་མི་འདྲ་རེ་གསུངས་པས། ཐོག་མར་ཉམས་ལེན་ལྟ་བུ་ཞུས་ན། ཚོགས་ཞིང་མ་བྱས་གོང་སྔར་གྱི་སྐྱོན་ཡོན་འདུལ་ལུགས་ཡིག་ཆ་གསལ་ཁ་མ་གསུངས་པ་ཇི་ལྟར་ཡིན་སྙམ་ལ། འདུལ་ལུགས་མན་ངག་མི་འདྲ་བ་གསུངས་ཡོད་པས། གདམས་ངག་བདེ་བའི་གསལ་ཁ་མ་བྱུང་གསུངས་པ་ཡིན། དེ་སོང་ནས་སྐྱོན་ཡོན་རྣམས་འོད་སེར་པོ་གྱུར་ནས་རང་གི་སྨིན་མཚམས་སུ་གཏད་པ་གཅིག་ཟེར། བདེ་མཆོག་གི་ཚོགས་ཞིང་ནང་བཞིན་གཅིག་བྱས་ན། བདེ་མཆོག་གི་ཚོགས་ཞིང་དེ་རྒྱུ་མ་ཡར་བསྡུས་ཏེ་གོ་ལ་ཚོགས་ཞིང་རང་གི་སྨིན་མཚམས་ལ་ཚུར་བསྟན་ཞིང་བསྡུ་བ་རེད་བ། མི་དམིགས་པའི་རྒྱས་བཏབ་པ་ཟེར་མཁན་དེ་འཇིགས་བྱེད་ཀྱི་ཚོགས་ཞིང་ལྟ་བུ། འཇིགས་བྱེད་ཀྱི་ཚོགས་ཞིང་ལྟ་བུ་བྱས་པ་ཡིན་ན་ནི། སྔགས་གཉིས་པོ་དེ་བརྗོད་བྱས་ནས་ནི་མི་དམིགས་པར་འགྱུར་བ་རེད་བ། ཡང་སྐྱོན་ཡོན་རྣམས་ནམ་མཁར་བལྟས་ནས་འོག་གི་ཚོགས་ཞིང་གི་སྐབས་སུ། དེ་ནས། ཚོགས་ཞིང་གསལ་བཏབ་ཟིན་ནས་ཡེ་ཤེས་པ་སྐྱོབ་པའི་བཀའ་གཏད་པ་གཅིག་སྟེ། གསུང་མན་ངག་ཞར་ལ་སྟོན་ཕྱིར་དགོས་པ་ཡིན་ཟེར། གསང་བ་འདུས་པ་ལྟ་བུ་བྱས་པ་ཡིན་ན་ཚོགས་ཞིང་རྣམས་རང་གནས་སུ་ཡར་ཤེས་པ་བྱུང་བ་རེད་བ། གསང་བ་འདུས་པ་ཡིན་ན། འོ་ཏོག་སུ་བྱས་བྱས་ནས་མན་ངག་གསུམ་ཡོད་པ་ཡིན་ཙང་སོ་སོ་ཡི་གང་བདེ་བ་དེ་བྱེད་ཀྱི་ཡིན་ཙང་སྐྱོན་ཡོན་དེ་མ་བསྡུས་པ་རེད། སྐྱོན་ཡོན་བསྡུས་པའི་ལུགས་དེ་མ་གསུངས་པ་རེད་ཟེར། དེ་གསུམ་པོ་གང་ཡང་རུང་བ་ག་རེ་བྱས་ནའི་འགྲིག་གི་རེད། དཔེར་ན་ད་ལྟ་གཤམ་མ་དེ་ནང་བཞིན་བྱས་པ་ཡིན་ན་ནམ་མཁའ་ལ་ཡར་བསྟན་ནས་བཞག། རྗེས་མ་ཚོགས་ཞིང་ཆ་ཚང་བ་ཅིག་གསལ་བཏབ་ཚར་སོང་ན་ཨ་ནི་ཡེ་ཤེས་སེམས་དཔའི་ཚུལ་དུ་མར་བསྟན་བྱས་ནས། སྐྱོན་ཡོན་དེ་མར་བསྟན་བཞག་ནས་འགྲིག་གི་རེད། ཚོགས་ཞིང་གསལ་འདེབས་པ་ལ། དང་པོ་ས་གཞི་བྱིན་རླབས་ནི། ཐམས་ཅད་དུ་ནི་ཞེས་གསུངས་ཀྱང་རང་གི་ཞབས་གུ་དོག་པོ་དེ་འདྲ་མི་གསུངས་པར། ས་གཞི་ཤིན་ཏུ་ཡངས་པ་ཐང་ཡངས་པོ་གཅིག་ལྟ་བུ་ཁོད་སྙོམས་པ། གསེར་གྱི་ས་གཞི་ལ་བཻ་ཌཱུརྱ་ཡི་སྨིན་མ་རིས་སུ་བྲིས་པའམ། བཻ་ཌཱུརྱ་ཡི་ས་གཞི་ལ་གསེར་གྱི་སྨིན་མ་རིས་སུ་བྲིས་པ། གནས་ན་གནས་ཤིང་། སྟེང་ན་འབར་བྱེད་པ། ང་རང་ཚོ་འགྱིག་གདན་ནང་བཞིན། འགྱིག་གདན་དེ་ཚོ་མར་མནན་ཏེ་མར་འཛུལ་འགྲོ་མཁན་འདྲ་མོ་ཅིག་ཡར་གློད་དུས་སྐབས་ལ་ཡར་འཕགས་འོང་མཁན་འདྲ་མོ། འོ་དེ་འདྲ་ཅིག་བསམ་བློ་གཏོང་རྒྱུ་ཡིན་པ་རེད། བཻ་ཌཱུརྱའི་ས་གཞི་ལ་གསེར་གྱི་སྨིན་མ་རིས་སུ་བྲིས་ཏེ་ཁྱེད། དེ་འདྲ་ཅིག་བསམ་བློ་གཏོང་བྱས་ནས་ག་པར་རྐང་པ་བཞག་པ་ཡིན་ནའི་འཇམ་པོ་བྱུང་ཆོག་ལག་མཐིལ་ནང་བཞིན་བྱས་ནས་མཉམ་པ། འོ་དེ་འདྲ་ཅིག་རེག་ན་བདེ་བ་བྱེད་པ། བར་བར་དུ་རིན་པོ་ཆེའི་རྒྱུན་ཤེས་ལས་གྲུབ་པའི་བྱ་སྣ་ཚོགས་ཀྱིས་ཆོས་ཀྱི་སྒྲ་དབྱངས་སྒྲོག་པ་ཟེར། དེ་ནས་རིན་པོ་ཆེའི་རྒྱུ་ཤེས་དེ་ཚོ་བར་བར་མཚམས་ལ་དེ་འདྲ་སྐྱེས་ཏེ་ཁྱེད། དེ་རྣམས་ལ་བྱ་སྣ་ཚོགས་ཀྱི་སྐད་སྙན་པར་སྒྲོགས་ཏེ་ཁྱེད། ཁྲུས་ཀྱི་རྫིང་བུ་གསེར་གྱི་བྱེ་མ་བརྡལ་བ། མཐའ་སྐོར་དུ་རིན་པོ་ཆེའི་རི་བོ་བསྐོར་བ་སོགས་དག་ཞིང་གི་བཀོད་པ་མདོ་ལས་གསུངས་པ་ལྟར་གསལ་ཏེ་ཟེར། སྨན་བླ་འདོན་དེ་སྐོར་ལ་དེ་འདྲ་མང་པོ་ཅིག་ཡོང་གི་འདུག་ཨང་། དེ་སྨན་བླ་གི་ཕོ་བྲང་གསལ་བཏབ་པ་ནང་བཞིན་བྱས། སྲན་མ་ནི་སྦྲང་རྩི་དང་། རྡོ་ཧོར་དང་། འཇོལ་མོ་ནི་རྫ་སྣོད་ཆག་རྡོ་ཟེར། ཐམས་ཅད་དུ་ནི་ས་གཞི་དང་། སྲན་མ་ལ་སོགས་མེད་པ་དང་ཟེར་གྱི་ཡོད་རེད་བ། འོ་དེ་སྐད་ཆ་བཤད་དགོས། རྒྱ་གར་དུ་སྣོད་ཀྱི་རྙིང་པ་ཆེས་དོར་བ་དེ་ལྟ་བུ་ལྗང་མདོག་མང་པོ་གང་བ། ངོ་སྤྲོད་ནི་སྐྱེ་ཡོང་སྟེ། སྣོད་ཀྱི་ལྟ་བུ་མ་བཀོད་པའོ། དེ་ནི་མཆོད་པ་བྱིན་གྱིས་རློབ་དགོས་པའི་དངོས་སུ་བཤམས་པ་ཡོད། ཡོད་ཆོས་འདོན་ཚ་དང་པད་སྐོང་རི་ལྟ་བུ་ལས་མེད་ཀྱང་། དགོངས་དོན་ལ་བར་སྣང་ནམ་མཁའ་ས་གཞི་ཐམས་ཅད་མཆོད་པའི་ཡུལ་དུས་ཀྱི་ཕུང་པོ་ཞེས་ཡོངས་སུ་བསྐོར་བ་འཕགས་པ་ཀུན་ཏུ་བཟང་པོའི་ཆོ་འཕྲུལ་ལྟར་གསུངས་ན་དེ་ཡི་ཚོད་ཀྱིས་ཚོགས་བསགས། དེ་ཡང་མདོ་སྡེ་ཕལ་པོ་ཆེ་ལས་གསུངས་པ། མཆོད་ཡུལ་ཕལ་ཆེར་མཆོད་ཡུལ་བླ་རེ་དང་ཞེས་གསུངས་པ་ལྟར། མཆོད་ཡུལ་གྱི་རྡོ་དང་བླ་རེ་དང་རྒྱལ་མཚན་སོགས་དང་དེ་བཞིན་དུ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་སོགས་ལ་སྦྱར་དགོས་ཚུལ་གསུངས། ཞལ་ཟས་ལྟ་བུ་བྱ་མི་བདེ་བའི་རིགས་ལ་འོད་ཟེར་གྱི་དྲ་བས་བསལ་ནས་ཐོབ་པ་བྱ་དགོས་ཟེར། མཆོད་ཡུལ་ཕལ་ཆེར་མཆོད་ཡུལ་བླ་རེ་དང་ཟེར་ནམ་འདི་ཚོ་ཏོག་ཙམ་ལས་སླ་གི་རེད་བ། ཞལ་ཟས་ལྟ་བུ་མི་བདེ་བ་བྱུང་ན་ཞལ་ཟས་ཕལ་ཆེར་ཞལ་ཟས་བླ་རེ་དང་ཟེར་ནམ་འདི་འདྲ་བྱས་ན་འོད་ཟེར་གྱི་དྲ་བ་དྲ་ཆ་བསྒྲིལ་ནས་དེའི་བར་མཚམས་བར་ལ་འོད་ཟེར་གྱི་དྲ་བ་མཐོ་ས་དེའི་བར་དུ་ལ་ཞལ་ཟས་རེ་རེ་རེ་ཏོག་ཙམ་བཙུགས་བཞག་གི། འོ་དེ་འདྲ་གསུངས་ནོ་དང་འགྲིག་གི་རེད་ཟེར། མཆོད་པ་ཡི་བྱ་དགོས། མཆོད་པའི་སྤྲིན་བཟང་དེ་མཆོད་པ་གྱེན་ལོང་དང་། འབེབས་སྔགས་གཉིས་ཀ་ཡི་གོ་ཆོད་ཀྱི་དོན་བརྗོད་པའི་དངོས་སུ་མཆོད་པ་ཉམས་སྲིད་ལས་མེད་ཀྱང་རྒྱལ་བ་སྲས་བཅས་ཀྱི་སྤྱན་སྔར་མཆོད་པའི་ཕྱག་ཆེན་པོ་བོར་བར་གསུངས། བདེ་སྟོང་བརྗོད་དེ་དེ་བཞིན་ཉིད་དུ་གྱུར་ཅིག་ཅེས་པའི་བཀའ་རང་གི་བློ་ཡུལ་དུ་རྒྱ་ཆེ་ཆུང་ཇི་ལྟར་མེད་པ་དེ་བཞིན་དུ་འགྱུར། ཚོགས་ཞིང་དངོས་གཞི་གསལ་འདེབས་ཚུལ་ལ་མྱུར་ལམ་ལས། དམར་ཁྲིད་དེ་ཀ་ཡི་ལུགས་ཀྱི་ཚོགས་ཞིང་གསལ་འདེབས་ཚུལ་དང་བླ་མ་མཆོད་པའི་ལུགས་ཀྱི་ཚོགས་ཞིང་གསལ་འདེབས་ཚུལ་གཉིས་གསུངས་པ་ལས་འདིར་བླ་མཆོད་ཚོགས་ཞིང་ལྟར་བྱ་བས་གསུངས་པས་ནི། དེ་གནད་ཆེ་སྟེ་རྒྱལ་བ་དབེན་ས་པ་དང་གྲུབ་ཆེན་ཆོས་ཀྱི་རྡོ་རྗེ་རྣམས་བླ་མའི་རྣལ་འབྱོར་སེམས་དཔའ་གསུམ་བརྩེགས་དེ་ལ་བརྟེན་ནས་ཚེ་གཅིག་ལ་ཟུང་འཇུག་གི་གོ་འཕང་བརྙེས་པས་དགའ་ལྡན་སྤྲུལ་པའི་གླེགས་བམ་ལས་བྱུང་བའི་མན་ངག་ཁྱད་པར་ཅན་ཡིན། དེ་ཡང་བདེ་སྟོང་དབྱེར་མེད་གསུངས་ནས་རང་སེམས་བདེ་སྟོང་གཉིས་སུ་མེད་པའི་ཟེར་བ་དེ་བཞག་དགོས་ད་གོ། འོ་དེ། དེ་བཞག་བྱས་ནས་ཡང་ད་གིན་མ་བཤད་ཡས་བྱེད་རོགས། ད་གིན་ང་ཚོ་མ་བཤད་ཡས་དེ། བཞི་པ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་ཚུལ་ཟེར་ཏེ། བཞི་པ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་ཚུལ་ལ་གཉིས། དེ་ནས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་ལམ་ཇི་ལྟར་སྦྱོར་བའི་རིམ་པ་གཉིས། དེ་ལ་ཡང་སྦྱོར་བའི་ཆོས་དྲུག་ཟེར་བྱེད་རོགས། ད་སྦྱོར་བའི་ཆོས་དྲུག་ཡིན་ན་ནི་གནས་ཁང་བྱི་དོར་བྱེད་པ་དང་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་དེ་ཁ་སང་བཤད་པ་རེད། ད་རེས་ཅིག་བཤད་པ་རེད། དེ་ནས་ད་རེས་ཅིག་བཤད་པ་བྱས། དེ་ནས་དེའི་རྗེས་སུ། ལུས་རྣམ་སྣང་གི་ཆོས་བདུན་ལྡན་གྱི་སྒོ་ནས་དེ་ནས་བདུན་ལྡན་བྱེད་པ་སྟེ། ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་ཏེ་ད་གིན་ཟེར་ནང་བཞིན་སངས་རྒྱས་རྣམ་པར་སྣང་མཛད་དེ་གཟུགས་ཕུང་རྣམ་པར་དག་པའི་དག་ཆ་ཡིན་ཙང་མ་འོངས་པ་ན་རང་ཉིད་སངས་རྒྱས་རྣམ་པར་སྣང་མཛད་ཀྱི་ངོ་བོར་འགྱུར་རུང་བ། ཨ་ནི། ཏོག་ཙམ་བྱས་ནས། རྡོ་རྗེ་སྐྱིལ་ཀྲུང་ལ་སོགས་པ་རྣམ་སྣང་གི་ཆོས་བདུན་བྱེད་པ་སྟེ། རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱེད་པ་ལ་བརྟེན་ནས་མ་འོངས་པ་ན་ལ་ཨ་ནི་རྩ་རྡོ་རྗེ་སྐྱིལ་ཀྲུང་དང་། རྩ་སྐྱིལ་ཀྲུང་དང་ཐིག་ལེ་སྐྱིལ་ཀྲུང་དང་རླུང་སྐྱིལ་ཀྲུང་དང་ལ་སོགས་པ་སྐྱིལ་ཀྲུང་བཞི་ལྡན་ཚུལ། འོ་དེ་འདྲ་གི་དགོས་པ་ཁྱད་པར་ཅིག་ཡོད་པ། ལག་པ་གཉིས་མཉམ་བཞག་བྱེད་པ་དེ་ཡིན་ན་ནི། ད་གིན་ཟེར་ནང་བཞིན་བྱས་ནས་ལག་པ་གཡས་མ་དེ་གོང་ལ་བྱས། གཡོན་མ་དེ་འོག་ལ་བྱས་པ་གཉིས་པོ་དེ་ཐབས་ཤེས་གཉིས་པོ་དེ། ཐབས་ཤེས་གཉིས་ཡིན་ན་ནི་ཐབས་གཙོ་བོ་བྱེད་པ། ཐབས་ཤེས་གཉིས་ཡིན་ན་ནི་ཐབས་གཙོ་བོ་བྱེད་པ་དེ་ང་རང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ནི་ལུགས་སྲོལ་དེ་ཐབས་གཙོ་བོ་གནང་བ་རེད་བ། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་སྣང་བ་ལ་རྩིས་སུ་མཛད་ཟེར་ནས་ཡང་ནས་ཡང་དུ་གསུངས་པ་རེད་བ། སྟོང་པ་དང་སྣང་བ་གཉིས་ཀྱི་ནང་ནས་སྣང་བ་ལ་རྩིས་སུ་མཛད་དགོས་ཟེར་ནས་ཡང་ནས་ཡང་དུ་གསུངས་པ་རེད་བ། འོ་དེ་ཡིན་ཙང་ཐབས་གཙོ་བོ་ཡིན་ཙང་ནི་ལག་པ་གཡས་པ་དེ་གོང་ལ་ཡོད་པ། ཏོག་ཙམ་བྱས་ནས། རྡོ་རྗེ་སྐྱིལ་ཀྲུང་བྱས་ནས་མཐེ་བོང་གཉིས་པོ་དེ་རྩིས་སྤྲད་པ་དེ་ཡང་ནི་མངོན་ཤེས། མངོན་ཤེས་མྱུར་དུ་འཆར་བདེ་བས། གྲུ་གསུམ་བྱས་བྱས་ནས་ལྟེ་བའི་ཁ་ཐུག་རྒྱག་པ་དེ་ཡིན་ན། ནང་གི་གཏུམ་མོ་མྱུར་དུ་འབར་བའི་གི་རྟེན་འབྲེལ་ལ་སོགས་པ་འགྲིག་པའི་ཆེད་དུ་དེ་འདྲའི་རྡོག་རྡོག་རེ་རེ་གི་ཞེ་དྲག་ཁྱད་ཡོད་པ་དེ་འདྲ་ཅིག་ཡིན་པ་རེད། ད་མིག་སྣ་རྩེ་ལ་ཕུག་པ་ལ་སོགས་པ་དེ་ཚོ་བྱས་ན་བྱིང་བ་དང་རྒོད་པ་ལ་སོགས་པ་དེ་ཚོ་གཅོད་ལས་སླ་བ། ཧ་ཅང་ནས་རིང་དྲགས་མ་ཡིན་པ། ཧ་ཅང་ནས་ཐུང་དྲགས་མ་ཡིན་པ། དེ་འདྲ་བྱས་ནས། སོར་དང་མཆུ་རང་བབས་སུ་བཞག་པ་དེ་ཡིན་ན་རང་བབས་སུ་བཞག་ནས། ཕྱི་ངང་གིས་མ་བཅོས་པ་ཡིན་ན་སྒོམ་ལ་སྐྱོན་མི་བྱེད་པ་དེ་འདྲ་ཡོང་གི་ཡིན་པ་རེད། ལྕེ་རྩེ་ཡ་རྐན་ལ་སྦྱར་བ་དེ་ཡི་ཚེ་ན་ནི་ད་གིན་ནང་བཞིན་ཁ་མི་སྐོམ་པ། ཁ་མི་སྐོམ་པ་ཅན་དཔེར་ན་ཁ་གདངས་བྱས་ནས་ལྷགས་པ་ཁ་ནང་ལོགས་འཛུལ་བ་ཡིན་ན་ནི་ཁ་གདངས་པ་ཡིན་ན་ཁ་ཞེ་དྲག་སྐོམ་འགྲོ་གི་རེད་བ། ཡུན་རིང་པོ་མཉམ་པར་བཞག་པ་དེ་ཡི་ཚེ་ན། ཡུན་རིང་པོ་མཉམ་པར་བཞག་པ་དེ་ཡི་ཚེ་ན་ལྕེ་རྩེ་དེ་ཡ་རྐན་ལ་ཡར་སྦྱར་བ་ཡིན་ན་ཁ་སྐོམ་གི་མེད་པ་རེད། ནང་ལོགས་རློན་པ་བསྡད་བྱས་ནས་ཁ་སྐོམ་གི་མེད་པ་རེད། དེ་ཡི་ཁྱད་པར་ཡོད་པ། དཔུང་པ་གཉིས་ཏོག་ཙམ་དྲང་པོ་སྲོང་བ། དཔུང་པ་གཉིས་དྲང་པོ་སྲོང་སྟེ་དེའི་འོག་ལ་ལྷགས་པ་དེ་འདྲ་ཡོང་ས་ཡོད་སོང་ཙང་ནི་སྲང་པོ་ཞེ་དྲག་ཡོང་གི་རེད། བྱིང་བ་དང་རྨུགས་པ་ལ་སོགས་པ་དེ་ཚོ་ཡོང་གི་མེད་པ་རེད། སྲང་པོ་ཡོང་གཉིད་ལ་སོགས་པ་དེ་ཚོ་ཡོང་གི་མེད་པ་རེད། གཉིད་ཁུག་བྱས་ནས་གཟུགས་པོ་ལྗིད་ཏིག་ཏིག་རྒྱག་ཡ་དེ་ཚོ་ཡོང་གི་མེད་པ་རེད། ཨ་ནི་ལུས་དྲང་པོ་སྲོང་བ་དེ་ཡིན་ན་ལུས་དྲང་པོ་བྱས་པ་ཡིན་ན་རྩ་དྲང་པོ་ཡོང་གི་རེད་བ། ང་རང་ཚོ་རྩ་དབུ་མ་སྐེ་ལ་རྒྱག་བྱས་ནས་དེ་གི་འོག་ལ་རོ་མ་དང་དེ་གི་འོག་ལ་རྐྱང་མ་ཟེར་མཁན་དེ་རྩ་གསུམ་པོ་དེ་ཡོད་རེད་བ། རྩ་དབུ་མ་ནང་ལ་རླུང་ཅུང་ཟད་ཅིག་འགྲོ་ཐུབ་པ་ཡིན་ན་རྩ་དབུ་མ་ནང་འགྲོ་ཚུལ་གོ་ང་དགེ་བའི་གི་རླུང་། རླུང་རྐྱང་རྐྱང་ཡིན་པ་རེད། རྩ་རོ་མ་དང་རྩ་རྐྱང་པ་གཉིས་ལ་འགྲོ་བསྡད་མཁན་དེ་འདོད་ཆགས་དང་ཞེ་སྡང་གཉིས་ཀྱི་རླུང་འདྲ་མི་དེ་ཞོན་པའི་རླུང་དེ་དེ་འདྲ་ཡིན་པ་རེད། དེ་ཡིན་ཙང་ཏོག་ཙམ་རྩ་དྲང་པོ་བྱས་པ་ཡིན་ན་རྩ་དབུ་མ་ནང་ལ་རླུང་ད་ལྟ་རང་ད་ལམ་སང་འགྲོ་གི་མ་རེད། མ་འོངས་པ་ན་འགྲོ་བ་ལ་ལས་སླ་དེ་འདྲ་ཡོད་རེད། ལུས་དྲང་པ་ཡིན་ན་རྩ་དྲང་པོ་ཆགས་ཀྱི་རེད་བ། རྩ་དྲང་པོ་ཆགས་ཡིན་ཙང་དེའི་ནང་དུ་རླུང་དེ་དྲང་པོ་འགྲོ་གི་རེད། རླུང་དྲང་པོ་འགྲོ་བ་ཡིན་ན་རྟོགས་པ་མྱུར་དུ་སྐྱེ་ཡས་ཀྱི་དགོས་པ་ཁྱད་པར་ཅིག་ཡོད་ཡིན་པ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཧ་མ་གཡོན་ལ་བསྐྱོར་བ་དེ་ཞེ་སྡང་གི་རྩ་མནན་པ་ཡིན་ཟེར་ནས་དེ་འདྲ་དཔེ་ཆ་ནང་ལ་འདུག་བ། ཨོ་དེ་ཡི་དགོས་པ་ཁྱད་པར་ཅིག་ཡོད་པ་དེ་འདྲ་ཅིག་ཡིན་པས། ལུས་རྣམ་སྣང་གི་ཆོས་བདུན་ཟེར་ཏེ། ད་དབུགས་འབྱུང་རྔུབ་དེ་ཕར་དྲངས་ན། དབུགས་འབྱུང་རྔུབ་དེ་སྣ་མིག་བརྒྱབ་པ་ཡིན་ན་ཆོས་བརྒྱད་ཟེར། ཆོས་བདུན་དང་བརྒྱད་ཟེར་ནས་གདམ་ཁ་བཏང་པ་རེད་བ། གལ་སྲིད་ཁྱད་པར་ཅིག་ཡོད་པ་ཡིན་ན་དབུགས་དྲང་མི་དགོས་རེད། གལ་སྲིད་ཁྱད་པར་ཅིག་མེད་པ་ཡིན་ན་དབུགས་ཕར་འགྲོ་ཚུར་ཡོང་། ཨོ་དེ་འདྲ་ཞིག་གྲངས་ཀ་ཆུང་ཆུང་བརྒྱབ་བྱས་ནས་མགོ་སྐོར་བཏང་བྱས་ནས་ཨ་ནི་སེམས་དེ་རང་ས་ལ་བོར་བཅུག་དེ་ནས་གཞི་ནས་ད་རེས་ང་མི་དལ་འབྱོར་གྱི་མི་ལུས་ཐོབ་པ་རེད། དལ་འབྱོར་གྱི་མི་ལུས་ཐོབ་པ་དེ་ཐོབ་པ་གོ་ཆོད་མ་སོང་། ད་གོ་ཆོད་པ་དེ་ག་རེ་བྱེད་དགོས་རེད་ཟེར། དེ་དང་དེ་ཞིག་བྱ་བ་བྱེད་དགོས་རེད། མི་ལུས་དེ་ཡིན་ན་ཧ་ཅང་མཐོང་དཀའ་པོ་རེད། ད་རེས་ལན་མ་གཅིག་མ་གཏོགས་རྗེས་མ་ནས་རྙེད་ཀྱི་མ་རེད་བསམ་ཀྱང་དལ་འབྱོར་དོན་ཆེ་རྙེད་དཀའ་ནས་བཟུང་སྟེ་འཆི་བ་མི་རྟག་པ་དང་མར་ཁྲིད་ཀྱི་ཁྲིད་ཀྱི་བྱས་བྱས་ནས་བྱང་ཆུབ་ཀྱི་སེམས་ལ་ཐོག་ཐོག་ཅིག་བར་དུ་ཀུན་སློང་ཅིག་ཀུན་སློང་བཅོས། ཀུན་སློང་དེ་བཅོས་བྱས་ནས་ད་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་ལ་བཅོས་མ་ཚུན་ཆད། མ་མཐའ་ཡང་དེ་ནས་བྱང་ཆུབ་ཀྱི་སེམས་དམིགས་ཡུལ་དུ་ཚུད་པ་ཅིག་མ་བྱུང་ཅིག་བར་དུ་ཕན་གྱི་མེད་པའི་འདྲ་འདུག་ཨ། དེ་འདྲ་ཅིག་བྱུང་ཚར་སོང་ན་དེ་ནས་གཞི་ནས་སྐྱབས་ཡུལ་གསལ་བཏབ། སྐྱབས་ཡུལ་གསལ་བཏབ་ནས་རང་གི་མདུན་གྱི་མཐིང་ཡས་བྲང་གི་ནམ་མཁའི་གནས་སུ་གསལ་ཏོག་ཙམ་མར་གསལ་བཏབ་བྱས་ནས་ད་གིན་ནང་བཞིན་གྱི་ཁྲི་ཡངས་ཤིང་རྒྱ་ཆེ་བ་ཅིག་དེའི་སྟེང་དུ་ཁྲི་ལྔ་བྱས། ཁྲི་ཡངས་ཤིང་རྒྱ་ཆེ་བ་དེའི་ཁྲི་ལྔ་པོ་དེའི་ནང་ནས་དཀྱིལ་ལ་དེ་ནས་རྒྱལ་བ་ཤཱཀྱ་ཐུབ་པ། རང་གི་ངོ་བོ་དེ་རང་གི་དྲིན་ཅན་རྩ་བའི་བླ་མ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ། གཡས་དབང་ཕྱུག་རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ། མདུན་ལ་ཆོས་འབྲེལ་དངོས་གཙོ་ཡི་བླ་མ་སྡེ་ལྔ། དེ་ནས་ཡི་དམ་སངས་རྒྱས་བྱང་ཆུབ་སེམས་དཔའ་གང་ག་པས་ནམ་མཁའ་ལ་སྤྲིན་གྱི་ཕུང་པོ་ནང་བཞིན་ཅིག་འདས་ནས། ཐག་རིང་ཐུང་དེ་ག་ཚོད་དགོས་རེད་ཟེར་ན་འདོམ་པ་གང་། རང་གི་འདོམ་པ་འཇལ་གྱི་ཡིན་ན་ཚོགས་ཞིང་གི་ཁྲི་དེ་དང་རང་ཉིད་ཀྱི་བར་དེ་ལ་འདོམ་པ་གང་ཙམ་ཞིག་དེ་འདྲ་ཡོད་དེ་ཅི་དེ་ག་རེ་ཟེར་ན་བརྐྱང་ཕྱག་འཚལ་བ་ཡིན་ན། བརྐྱང་ཕྱག་འཚལ་དེ་ཁོ་ལ་ལག་པ་ཡར་བརྐྱངས་ཏེ་ཕྱག་འཚལ་འཚལ་དགོས་རེད་བ། འོ་དེ་ཡི་ཚེ་ན་དེ་ནས་ཁྲི་དེ་ལ་མ་ཐུག་ཙམ་མ་ཐུག་ཙམ་བྱས་ནས་ཕྱག་འཚལ་ན་ཡང་ཤོང་དེ་ཅི། འོ་དེ་འདྲ་ཅིག་བསམ་བློ་གཏོང་པ་ཡིན་ན་ཡག་ཡོད་རེད། ཐག་རིང་ཐུང་དེ། རང་གི་མདུན་གྱི་མཐིང་ཡས་བྲང་གི་ཟེར་དེ་ཐག་རིང་ཐུང་ག་འདྲ་ཅིག་བཞག་དགོས་རེད་ཟེར་ན། འོ་དེ་འདྲ་ཅིག་ལ་བཞག་འོ་དེ་འདྲ་ཅིག་ལ་དེ་ནས་གསལ་བཏབ་ཚར་བ་བྱས། གསལ་བཏབ་ཚར་སོང་ན་དེ་ནས་གཞི་ནས་རང་གི་མཐའ་འཁོར་ན་ཚེ་འདི་ཡི་མ་དང་ཚེ་འདི་ཡི་ཕ་ལ་སོགས་པ་མ་གྱུར་སེམས་ཅན་ཐམས་ཅད་གང་ག་གསལ་བཏབ། གསལ་བཏབ་ནས་སེམས་ཅན་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་རང་རང་གི་སྡུག་བསྔལ་མྱོང་བཞིན་པ། དམྱལ་བ་ཡིན་ན་ཚ་དམྱལ་ཡིན་ན་ཚ་དམྱལ་སྡུག་བསྔལ་མྱོང་བཞིན་པ། གྲང་དམྱལ་ཡིན་ན་གྲང་དམྱལ་སྡུག་བསྔལ་མྱོང་བཞིན་པ་དེ་འདྲ་ཡིན་པ་ལ་རྣམ་པ་དེ་སྨྲ་ཤེས་དོན་གོ་བ་ངོ་ཤེས་ཀྱི་བྱས་ནས་བསྡད་དེ་ཁྱེད། དེ་འདྲ་བྱས་རང་རང་གི་སྡུག་བསྔལ་མྱོང་ནས་པའི་ངུ་སྐད་རྒྱབ་དེ་ཁྱེད། ཨ་ཚ་ཚ་ཨ་ར་ར་ཟེར་ནས་པའི་དཔེ་མ་ཟད་སྡུག་བསྔལ་མྱོང་བཞིན་གྱི་ཉམ་ཐག་པ་ཡིན་པ། དེ་འདྲ་ཅིག་བསམ་བློ་གཏོང་པ་ཡིན་ན་སྙིང་རྗེ་ཅིག་ལས་སླ་དེ་འདྲ་ཡོང་གི་ཡོད་པ་འདྲ་འདུག་ཨ། དེ་ཡིན་ཙང་རང་གི་མཐའ་འཁོར་དུ་སེམས་ཅན་ཐམས་ཅད་བསམ་བློ་གཏོང་། བསམ་བློ་གཏོང་བྱས་ནས་རང་གི་སྐྱབས་འགྲོ་བྱེད་པའི་སྐབས་ལ་སྐྱབས་འགྲོ་གི་རྒྱུ་གཉིས་གསལ་བཏབ། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་འཇིགས་ཤིང་སྐྲག་པ་དང་། རང་ཡང་འཁོར་བ་དང་ངན་སོང་གི་སྡུག་བསྔལ་འཇིགས་ཤིང་སྐྲག་པ་ལ་སོགས་པ། ཨ་ནི་མ་སེམས་ཅན་ཐམས་ཅད་དེ་ནི་སྡུག་བསྔལ་དེ་དག་ལས་སྐྱོབ་ཐུབ་ན་བསམ་བསམ་འདྲ་མིན་གྱི་རྒྱུ་གསུམ་གསལ་བཏབ་བྱས་ནས། རྒྱུ་གསུམ་པོ་དེ་ག་རེ་རེད་ཟེར་ན། རང་གིས་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ། གཉིས་པ་དེ་ཡིན་ན་མ་སེམས་ཅན་ཐམས་ཅད་དེ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་མྱོང་དང་མྱོང་བཞིན་པ་དེ་ལས་ཡར་ཐར་རོགས་བྱེད་ན་བསམ་བསམ་འདྲ་མིན་གྱི། གསུམ་པ་དེ་ཡིན་ན་མདུན་ན་བཞུགས་པའི་བླ་མ་དཀོན་མཆོག་གསུམ་པོ་དེ་ལ་དེ་དག་སྡུག་བསྔལ་དེ་དག་ལས་སྐྱོབ་པའི་ནུས་པ་ཡོད་པ་ཡིད་ཆེས་ཀྱི་དད་པ། འོ་དེ་གསུམ་པོ་དེ་གསལ་བཏབ་བྱས་ནས་རྒྱུ་ཡག་པོ་ཅིག་གསལ་བཏབ་ནས་དེ་ནས་གཞི་ནས་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཏེ་ག་ཚོད་བསགས་ཐག་ཚོད་བྱེད་ཀྱི་བདུད་རྩི་འབེབས་སྦྱོང་ད་གི་ནས་བྱེད། དེ་ནས་སྦྱོང་ཡས་བྱེད་དང་། ཚུར་རང་ལ་བྱིན་རླབས་ཞུ་ཡས་གཉིས་གཉིས་བསམ་བློ་གཏོང་བྱས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ཟེར་དེ་བར་དུ་བྱེད། དེ་ནས་མ་ཁྱད་པར་མ་སེམས་ཅན་ཐམས་ཅད་ཟེར་ཏེ་ཁྱད་པར་གྱི་སེམས་བསྐྱེད་ཟེར་ནས་ཕ་མ་ཡི་སེམས་ཅན་དེ་ལས་ལྷག་ཙམ་གྱི་སེམས་བསྐྱེད་པ། ཕ་མ་ཡི་སེམས་ཅན་དེ་ལས་ལྷག་ཙམ་གྱི་སེམས་བསྐྱེད་པ་དེ་ག་རེ་རེད་ཟེར་ན། མྱོང་བ་མྱོང་བ་ཟེར་ཏེ་མྱོང་བ་གཉིས་ཡོད་དགོས་ཡོད་དེ། ང་རང་ཚོ་སྨན་བླ་གི་ཆོ་ག་གཏོང་དུས་མྱོང་བ་གཅིག་ལས་མ་གཏོགས་མི་འདུག་བ། ཨ་ནི་ད་ག་ནང་བཞིན་གནས་བརྟན་ཆོས་སྐྱོང་དང་སྒྲོལ་མཆོག་ལ་སོགས་པ་དེ་ཚོ་གཏོང་དུས་ཁོ་ལ་མྱོང་བ་ཟེར་ཏེ་གཉིས་ཡོང་གི་མི་འདུག་མྱོང་བ་ཟེར་ཏེ་མ་གཞི་རྩ་བ་ནས་མི་འདུག་བ། བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ཟེར་གྱི་མ་གཏོགས་མྱོང་བ་མྱོང་བ་ཟེར་ཏེ་ཁྱོན་ནས་ཡོང་གི་མི་འདུག་བ། ད་ལྟ་དེ་ལ་ག་རེ་མྱོང་བ་མྱོང་བ་ཡོང་དགོས་ཡོད་དེ། སྔགས་ལམ་དང་འདྲེས་པ་ཡིན་ཙང་མྱོང་བ་མྱོང་བ་ཡོད་པ་རེད། དཔེར་ན་མདོ་ལུགས་རྐྱང་པ་བྱས་ནས་འཇམ་དཔལ་ཞལ་ལུང་འདྲ་མིན་སྦྱོར་ཆོས་གཏོང་དགོས་བྱུང་སོང་ན་མྱོང་བ་མྱོང་བ་ཟེར་ཏེ་མི་དགོས་ཡིན། ད་ལྟ་སྔགས་ཀྱི་ལམ་དང་འདྲེས་པ་ཡིན་ཙང་ནི། མདོ་ལུགས་ལས་ཀྱང་སྔགས་ལམ་དེ་མྱོང་བ་ཡིན་པ། དེ་ལས་ཀྱང་ནི་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་རྒྱུ་ཡོད་པ་དེ་སྔགས་བླ་མའི་རྣལ་འབྱོར་ལས་མ་གཏོགས་མེད་པ་ཡིན་ཙང་མྱོང་བ་གཉིས་བཞག་དགོས། ཡང་ན་ནི་བླ་མེད་སྤྱིའི་ཁྱད་ཆོས་ལ་ཡིན་ན་ནི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད་པ་དང་། ལྷག་པར་དུ་ཡང་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ནས་ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་ཅིག་ཉམས་སུ་ལེན་པ་ཡིན་ན་འདི་ནི་མྱོང་བ་གཉིས་པ་དེ་རེད་ཟེར་དེ་ཅིག་བཤད་འདུག་བ། ཡང་ན་གྲུབ་མཐའ་ལ་སྦྱར་ནས་ཅིག་གསུངས་འདུག་བ། ཨོ་ཙི་མྱོང་བ་མྱོང་བ་ཟེར་ཏེ་ཁྱད་པར་གྱི་སེམས་བསྐྱེད་དེ་བྱེད། ཁྱད་པར་གྱི་སེམས་བསྐྱེད་བྱེད་ས་ཟེར་ན་སེམས་བསྐྱེད་འབྲས་བུ་ལམ་བྱེད་དེ་བྱེད། སངས་རྒྱས་ཆོས་ཚོགས་མ་འདོན་བྱས་ནས་རང་ཐུབ་པའི་དབང་པོ་སྐུ་ལ་བརྒྱུས། ང་ད་ནང་བཞིན་བྱས་ནས་སེམས་ཅན་ཐམས་ཅད་པོ་སེམས་ཅན་ཐམས་ཅད་ཐུབ་པའི་དབང་པོ་སྐུ་ལ་བསྒྱུར་ནས་ཐུགས་སུ་བྱས་ཏེ་བྱས། ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་མ་རང་སངས་མ་རྒྱས་དེ་ཨ་ནི་མ་རྒྱས་དེ་ག་རེ་ཟེར་ན་རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ་ཉེ་རིང་ཆགས་སྡང་ཡོང་གི་ད་ལྟ་ཡོད་པ་དེ་འཁོར་བ་འཁོར་ཤག་དེ་ཙང་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་ནས་སངས་རྒྱས་ཀྱི་གོ་འཕང་ཅིག་ལ་བཀོད་དགོས་བསམ་བསམ་རྣམས་བྱེད་ཀྱི་ནི་ཚད་མེད་བཞི་པོ་དེ་སྒོམ། ཚད་མེད་བཞི་རེ་རེ་ལ་ཡང་དེ་ནས་ཚད་བཞི་རེ་བཞི་རེ་བྱས་ནས་ནང་ལོགས་རེ་རེ་ལ་བཞི་རེ་བཞི་རེ་བྱས་ཏེ་བཞི་བཞི་16་ཆགས་ཀྱི་རེད་བ། བཞི་བཞི་16་ཆགས་བྱས་ནས་ཏོག་ཙམ་བྱས་ནས་ག་རེ་ཟེར་དགོས་ཡིན་ན་མར་ཁྲིད་བྱས་ནས་མར་ཡོང་། དེ་ནས་དེ་གཞུག་གུ་དེ་འོ་རེད། ཁྱད་པར་གྱི་སེམས་བསྐྱེད་དེ་ཚར་ནས་དེ་ནས་ཚད་མེད་བཞི་སྟེ། དེ་ཚར་སོང་ན་དེ་ནས་གཞི་ནས་ག་རེ་ཟེར་དགོས་ཡིན་ན། ཚོགས་ཞིང་གསལ་འདེབས་པ་དེ་ཡིན་པ་རེད། ཚོགས་ཞིང་གསལ་འདེབས་པ་དེ་བྱས། ཚོགས་ཞིང་གསལ་འདེབས་པ་དེ་མྱུར་ལམ་དམར་ཁྲིད་ཀྱི་ཚོགས་ཞིང་གསལ་འདེབས་ཡས་དེ་དང་འཇམ་དཔལ་ཞལ་ལུང་གི་ཚོགས་ཞིང་གསལ་འདེབས་ཡས་གཉིས་བྱས། མྱུར་ལམ་དམར་ཁྲིད་ཀྱི་ཚོགས་ཞིང་གསལ་འདེབས་ཡས་དེ་ཡིན་ན། མྱུར་ལམ་ཁོ་རང་གི་ཐུན་མོང་མ་ཡིན་པའི་ཚོགས་ཞིང་གསལ་འདེབས་ཡས་དང་བླ་མ་ལྷ་ཚོགས་ཀྱི་སྒོ་ནས་ཚོགས་ཞིང་གསལ་འདེབས་ཡས་ཟེར་གཉིས་བཞག་བླ་མ་ལྷ་ཚོགས་ཀྱི་སྒོ་ནས་གསལ་འདེབས་པ་ཟེར་དེ་མྱུར་ལམ་རྩོམ་མཁན་དེ་ཡིན་ན་པཎ་ཆེན་བློ་བཟང་ཡེ་ཤེས་རེད་བ། མྱུར་ལམ་དེ་རྩོམ་མཁན་གྱི་སྐུ་གོང་མ་དེ་ཡིན་ན་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་རེད་བ། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་བླ་མ་མཆོད་པ་རྩོམ་རེད་བ། འོ་དེ་བླ་མ་ལྷ་ཚོགས་ཀྱི་སྒོ་ནས་གསལ་འདེབས་པ་ཟེར་དེ་དེ་རེད། དེ་བདེ་སྟོང་དབྱེར་མེད་མ་འདོན་བྱས་ནས་ཚོགས་ཞིང་གསལ་བཏབ་དགོས་ཡིན་པ་རེད། ཚོགས་ཞིང་གསལ་འདེབས་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན་ང་རང་ཚོ་ཉན་ན་ཚིག་མི་ཟིན། དེ་ནས་བསམ་ན་དོན་མི་གོ། སྒོམ་ན་རྒྱུད་ལ་མི་སྐྱེ་བའི་སྐབས་དེ་ལ་ཞིང་ཁྱད་པར་ཅན་ཞིག་ལ་མ་བརྟེན་ན་རང་མགོ་ཁྱོན་ཐོན་གྱི་མེད་རེད། ཞིང་ཁྱད་པར་ཅན་ག་རེ་ལ་བརྟེན་དགོས་རེད་ཟེར་ན་ཚོགས་བསགས་སྒྲིབ་སྦྱང་བྱེད་ས་ཀྱི་ཞིང་ཁྱད་པར་ཅན་ཅིག་དགོས། དེ་ལ་བརྟེན་པ་ཡིན་ན་ཞར་དང་ཞོར་ལ་ཚོགས་བསགས་ཐུབ་པ་དང་ཞར་དང་ཞོར་ལ་སྒྲིབ་པ་སྦྱང་ཐུབ་པ། དེ་ལ་བརྟེན་ནས་རྟོགས་པ་ཡང་མྱུར་དུ་སྐྱེ་ཐུབ་པ། དཔེར་ན་ང་རང་ཚོ་ཞིང་ཁ་བཟང་པོ་ཅིག་ལ་ས་བོན་ཉུང་ཉུང་ཅིག་མ་གཏོགས་མ་བཏབ་པ་ཡིན་ནའི་སྟོན་ཐོག་ཡག་པོ་ཡོང་གི་ཡོད། ཞིང་ངན་པ་ཅིག་ཡོད་པ་ཡིན་ན་དེ་ལ་དཀའ་ལས་ཞེ་དྲག་བརྒྱབ་པ་ཡིན་ནའི་འགའ་ཤས་འགའ་ཤས་ལ་སོན་ཡང་འགོ་མ་ཐུབ་མཁན་དེ་འདྲ་ཞིང་ཁ་དེ་འདྲ་ཡོང་གི་འདུག་ཨ། ཕར་ཤོག་བཞག་གི་སོན་ཁོ་རང་རང་ཚུར་ལེན་མ་ཐུབ་ཡ་དེ་འདྲ་ཡོང་གི་འདུག་ཨ། དེ་འདྲ་མ་ཡིན་པ་སོན་ཉུང་ཉུང་ཅིག་ཤོག་བྱས་ནས་འབྲས་བུ་ཆེན་པོ་ཅིག་རེ་བ་རྒྱག་དགོས་རེད་བ། དེ་ཡིན་ཙང་ང་ཚོ་ཚོགས་བསགས་སྒྲིབ་སྦྱང་གི་ཞིང་དེ་ལ་ཡང་དེ་ནས་ཚོགས་ཞིང་གསལ་འདེབས་དགོས་པ། ཨོ་ཏོ་སི་ཡིན་པ་ད་ཚོགས་ཞིང་གསལ་འདེབས་པ་དེ་སང་ཉིན་དེ་བཤད་ཀྱི་བྱེད། ད་གསུམ་པ་དེ་ཡིན་ན་ནི་ས་བཅད་ཐོག་ནས་མར་ཞུ་ཡ། བཞི་པ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་ཚུལ་དེ་ལ་གཉིས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་ལམ་ཇི་ལྟར་འབྱོངས་པའི་རིམ་པའོ་ཟེར། དང་པོ་ལ་གཉིས། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་ལོ། དང་པོ་ལ་གསུམ། སྦྱོར་བའི་ཆོས། དངོས་གཞི་ཇི་ལྟར་སྐྱོང་བ་དང་མཇུག་ཏུ་ཇི་ལྟར་བྱ་བའི་རིམ་པའོ། དང་པོ་ལ་སྦྱོར་བའི་ཆོས་དྲུག་ཟེར། འོ་དེ་བར་དུ་ཚར་བ་རེད་ད། དེ་ནས་དངོས་གཞི་དེ་སང་ཉིན་གནངས་ཉིན་དུ་མར་ཀློག་རྒྱུ་བྱས། དེ་བར་དུ་རྒྱས་འབྲིང་བསྡུས་གསུམ་བྱས་ནས་བཤད་ཡ་ལས་གོ་ཆོད་ཙམ་ཅིག་བྱེད་ཁ་བྱས། ཨ་ནི་སོ་སོ་ཡི་ཤག་ནས་མར་འགྲོ་དེ་སྐོར་ལ་ཨ་ནི་སློབ་སྦྱོང་དེ་བྱེད་ཐུབ་པ་ཡིན་ན་ཞེ་དྲག་ཡག་པོ་ཡོང་གི་རེད། སྐབས་སྐབས་ལ་སྐབས་སྐབས་སུ་དཔེར་ན་ད་ལྟ་ཚ་ཚ་འུར་འུར་ནང་ནས་ཨ་ནི་ཕར་རྒྱག་ཐུབ་པ་ཡིན་ན། རྗེས་མ་སོ་སོ་ཡི་ཉམས་ལེན་ཅིག་བྱེད་དགོས་སོང་ན་ཡང་མ་བརྗེད་པ་དང་ཡག་པོ་ཅིག་ཡོང་གི་རེད་བ། ད་ལྟ་ཨ་ནི་བཤད་བཤད་བྱས་ནས་མར་འགྲོ་ཚར་སོང་ན་དཔེ་ཆ་ཡར་བསྒྲིགས་བྱས་ནས་ཡར་ཟེར་དེ་བཞག་སྨྲས་མ་བཏགས་བྱས་བསམ་བློ་གཏོང་ཡང་མ་གཏོང་བ་བྱས་ཡར་ཡར་འགྲོ་མར་མར་འགྲོ་བསྡད་པ་ཡིན་ན་རྗེས་མ་བློ་ལ་ཤར་གི་མ་རེད་བ། ཨ་ནི་བརྗེད་ངས་ཟེར་མཁན་དེ་ང་ཚོ་ཚ་པོ་ཞིག་ཐར་རེད་བ། ད་སང་ཉིན་དེ། སང་ཉིན་གྱི་སེམས་དང་སྙིང་རྗེ་ཆེན་པོ་ཟེར་ཡ་དམ་དེ་དེ་ཚོ་འདྲ་མི་དེ་གསལ་བའི་རང་བཞིན་ཅིག་རེད་བ། ཉི་མའི་དཀྱིལ་འཁོར་དེ་ཡིན་ན་ཨ་ནི་བདག་མེད་རྟོགས་པའི་ཤེས་རབ་མཚོན་པ་རེད་བ། དེ་ཡིན་ཙང་ཐབས་དང་ཤེས་རབ་གཉིས་ཀྱི་ནང་ནས་ཐབས་ལ་རྩ་ཆེན་པོ་བྱེད་དགོས་པ། འོ་དེ་མཚོན་བྱེད། དེ་མཚོན་བྱེད་ཅིག་ཟླ་བའི་དཀྱིལ་འཁོར་གོང་ལ་ཡོད་དེ་དེ། འོ་དེ་ཡི་སྟེང་དུ་དེ་ནས་ཚོགས་ཞིང་གི་གཙོ་བོ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཟེར་མཁན་དེ་ཡིན་པ་རེད། ཚོགས་ཞིང་གི་གཙོ་བོ་ག་རེ་རེད་ཟེར་ན་རྗེ་རིན་པོ་ཆེ་རེད་ཟེར་ན་འགྲིག་ཡོད་མ་རེད། སྟོན་པ་ཐུབ་པའི་དབང་པོ་རེད་ཟེར་ན་འགྲིག་ཡོད་མ་རེད། རྒྱལ་བ་རྡོ་རྗེ་འཆང་རེད་ཟེར་ན་འགྲིག་ཡོད་མ་རེད། ཚོགས་ཞིང་གི་གཙོ་བོ་དེ་མིང་ག་རེ་ཟེར་ན་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཟེར་དེ་བཞི། བླ་མ་ཟེར་གཅིག་བྱས། བློ་བཟང་ཟེར་གཅིག་བྱས། ཐུབ་དབང་ཟེར་རྡོ་རྗེ་འཆང་ཟེར་བཞི། བཞི་གི་བདག་ཉིད། བཞི་ཡི་བདག་ཉིད་དེ་ཡིན་པ་རེད། བླ་མ་ཟེར་དེ་རང་གི་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་ཟེར་གྱི་རེད་བ། དེ་རེད། རང་གི་དེ་ནས་དྲིན་ཅན་རྩ་བའི་བླ་མ་དེ་ཡིན་པ་བྱས། བློ་བཟང་ཟེར་དེ་རྗེ་བདག་ཉིད་ཆེན་པོ་བྱས། ཐུབ་དབང་ཟེར་དེ་ཐུབ་པའི་དབང་པོ་བྱས། དེ་ནས་རྡོ་རྗེ་འཆང་ཟེར་དེ་རྒྱལ་བ་རྡོ་རྗེ་འཆང་བྱས། དེ་བཞི་པོ་དེ་གཅིག་ལ་བཞག་བྱས་ནས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཟེར། དེ་བཞི་པོ་དེ་ང་རང་ཚོ་བཙན་ཐབས་བྱས་ནས་གཅིག་བཟོས་བཞག་དེ་མ་རེད། བཙན་ཐབས་བྱས་ནས་བཟོས་པ་ཡིན་ན་བཟོ་ཐུབ་ཀྱི་མ་རེད་བ། ང་ཚོ་བཟོ་ཡ་དབང་ཆ་ཡོད་མ་རེད་བ། ག་རེ་རེད་ཟེར་ན་དེ་བཞི་པོ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་པ་རེད། དཔེར་ན། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྔར་དགྲ་བཅོམ་པའི་གོ་འཕང་ལ་བཀོད་པ་དང་། དཔེར་ན་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དང་འཁོར་ལོ་དང་པོ་གསུངས་པ་དེའི་ཚེ་ན། རྒྱལ་བ་ཤཱཀྱ་ཐུབ་པས་མཆོག་གི་སྤྲུལ་སྐུ་ཡི་རྣམ་པ་བསྟན་བྱས་ནས་གསུངས་པ་རེད་བ། དེ་ནས་དཔལ་ལྡན་འབྲས་སྤུངས་མཆོད་རྟེན་ནང་ན་དུས་འཁོར་གྱི་རྒྱུད་དང་། ད་ག་ནང་བཞིན་ཡི་དམ་གསང་བདེ་འཇིགས་གསུམ་ལ་སོགས་པ་དེ་ཚོ་གསུངས་པ་དེའི་ཚེ་ན་རྒྱལ་བ་རྡོ་རྗེ་འཆང་གི་རྣམ་པ་བསྟན་བྱས་ནས་གསུངས་པ་རེད་བ། རྒྱལ་བ་ཤཱཀྱ་ཐུབ་པ་གཅིག་ད་ག་རང་རེད་མ་གཏོགས་གཉིས་ཡོད་མ་རེད་བ། ཁོ་རང་རང་གི་དཔེ། ང་རང་ཚོ་ཆང་བརྒྱབ་པ་དེའི་ཚེ་ན་ཆང་གི་གོ་འབྱེད་པ་ནང་བཞིན་བྱས་བྱས་ནས། གཅིག་པུ་ད་ག་རང་གི་གསང་སྔགས་ཀྱི་གདུལ་བྱ་ལ་གསང་སྔགས་རྒྱལ་བ་རྡོ་རྗེ་འཆང་གི་རྣམ་པ་བསྟན་ནས་ཕེབས་པ་དང་། ཕ་རོལ་ཏུ་ཕྱིན་པའི་གདུལ་བྱ་རྣམས་ལ་མཆོག་གི་སྤྲུལ་སྐུ་ཡི་རྣམ་པ་བསྟན་པ་དང་། དེ་ནས་རང་རང་གི་གང་ལ་གང་འདུལ་གྱི་རྣམ་པ་བསྟན་བྱས་ནས་འདུག་སེ་ཕེབས་ཀྱི་ཡོད་རེད་བ། འགའ་ཞིག་འགའ་ཞིག་ལ་འཁོར་ལོས་སྒྱུར་བའི་རྣམ་པ་བསྟན་བྱས་ནས། ང་རང་ཚོ་ཀུན་རིག་གི་རྒྱུད་དེ་ཡིན་ན་འཁོར་ལོས་སྒྱུར་བའི་རྒྱལ་པོ་གི་ཆས་བྱས་བྱས་ནས། འཁོར་ལོས་སྒྱུར་བའི་རྒྱལ་པོ་གི་རྣམ་པ་བསྟན་བྱས་ནས་ཕེབས་པ་དེ་འདྲ་བྱུང་བ་རེད་བ། དེ་འདྲ་བྱས་ཡིན་པ་རེད། དེ་ཡིན་ཙང་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཟེར་ཏེ། རྒྱལ་བ་ཤཱཀྱ་ཐུབ་པ་དང་རྡོ་རྗེ་འཆང་གཉིས་པོ་དེ་ངོ་བོ་གཅིག་ཡིན་པ་དེ་རྟོགས་ཟེར་རེད། ད་རྗེ་བདག་ཉིད་ཆེན་པོ་དེ་ཉིད་ཉིད་དུ་ངོ་བོ་གཅིག་ཡིན་པ་དེ་རྗེ་བདག་ཉིད་ཆེན་པོ་གི་རྣམ་ཐར་ནང་ལ་སྔ་མ་ཐོག་མར་འཁྲུངས་པ་དེ་ཟེར་ན་ཡུམ་ཤེས་བཟའ་ཨ་ཞུ་ཟེར་མཁན་དེ་ལ་ནི། དེ་ནས་མཚན་ག་རེ་ཟེར། རྣ་ལུང་གཞན་དང་མི་འདྲ་བའི་ཁྱད་པར་དུ་འཕགས་པ་རྒྱལ་བ་རིགས་གསུམ་མགོན་པོ་ལ་སོགས་པ་དང་། ལྷ་ས་ཇོ་བོ་རིན་པོ་ཆེ་ནི་མར་ཕེབས་བྱས་ནས་ཁོ་རང་ཚོའི་ནང་ལ་ཕེབས་འགྲོ་བ་ལ་སོགས་པ་དང་། དེ་འདྲ་མང་པོ་ཅིག་གཟིགས་ལམ་མང་པོ་ཅིག་བྱུང་བ་རེད་བ། གཟིགས་ལམ་མང་པོ་ཅིག་བྱུང་བ་རེད། དེ་ཙམ་གྱིས་མ་ཟད་པ་ཉི་མ་ནི་མར་བཙས་ཚར་དེ་ནི་ག་རེ་ཟེར། ཆོས་རྗེ་དོན་གྲུབ་རིན་ཆེན་ལ་ཡི་དམ་རྡོ་རྗེ་འཇིགས་བྱེད་ཞལ་གཟིགས་བྱས་ནས། དེ་ནས་བྱིན་རླབས་གནང་རོགས་བྱེད་ཟེར་དུས་ད། སང་ཕོད་ད་ཚོད་ཙམ་ལ་ནི་ལུང་པ་བདའ་དེ་ནི་ལ་ང་ཡོང་གི་ཡིན། ང་ཡོང་གི་ཡིན། དེ་ལ་ནི་ཡིད་ཆེས་དད་པ་ཅིག་བྱོས་ཟེར་ཆོས་རྗེ་དོན་གྲུབ་རིན་ཆེན་ལ་ཡི་དམ་རྡོ་རྗེ་འཇིགས་བྱེད་ནི་ལུང་བསྟན་པ་རེད་བ། སང་ཕོད་ད་ཚོད་ཙམ་ལ་ཏག་ཏག་ནི་རྗེ་བདག་ཉིད་ཆེན་པོ་འཁྲུངས་བྱས་ནས། ཆོས་རྗེ་དོན་གྲུབ་རིན་ཆེན་དེ་འཁྲུངས་ད་ག་ལམ་སང་སྔ་མ་རྡོ་རྗེ་འཇིགས་བྱེད་ཀྱིས་ལུང་བསྟན་པ་དེ་ཡིད་ཆེས་བྱས་བྱས་ནས་རྡོ་རྗེ་འཇིགས་བྱེད་དངོས་ཡིན་བསམ་བསམ་འདྲ་མི་བྱས་བྱས་ནས་བྱིན་རྟེན་ལ་སོགས་པ་སོགས་སྐྱེལ་ཁ་གཏོང་གི་འདུག་བ། བྱིན་རྟེན་དེ་འདྲ་སྐྱེལ་ཁ་གཏོང་ཡག་གི་དེ་འདྲ་ལོ་རྒྱུས་འདུག་བ། དེ་ས་ནི་སངས་རྒྱས་ཀུན་འདུས་ཀྱི་བདག་ཉིད་རེད། སངས་རྒྱས་ཀུན་འདུས་ཀྱི་བདག་ཉིད་ཡིན་པ་དེ་ཏིག་ཤོད་མི་དགོས་རེད། ད་ག་ནང་བཞིན་རང་གི་དྲིན་ཅན་རྩ་བའི་བླ་མ་དེ་ནི་དེ་གསུམ་པོ་དང་ངོ་བོ་གཅིག་ག་འདྲ་ཟེར་རེད་ཟེར་ན། བཤེས་གཉེན་བསྟེན་ཚུལ་གྱི་ཁ་ཐུག་ལ་ནི་ཕྲ་ཞིང་ཕྲ་བ་ཅིག་ནི་དེའི་ཁ་ཐུག་དེ་མ་གིས་འདོན་གྱི་རེད། དེ་ས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཟེར་དེ་བླ་མ་བཞི་རེད། དེ་རྣམ་པ་ག་འདྲ་ཞིག་གསལ་གཏོང་དགོས་རེད་ཟེར་ན། ཕྱི་ནི་རྗེ་བདག་ཉིད་ཆེན་པོའི་རྣམ་པ་ཡིན་པ་ལ་ནི་ནང་ལོགས་ཐུབ་དབང་གི་སྐུ་ཅིག་བས་ཡོད་དེ་ཅིག་ཡེ་ཤེས་སེམས་དཔའི་ཚུལ་དུ་ཐུབ་དབང་གི་སྐུ་ཅིག་ནང་ལྟར་ན་ནི་བླ་མ་ཐུབ་པའི་དབང་པོ། ཕྱི་ལྟར་ན་ནི་བླ་མ་ཙོང་ཁ་པ་ཆེན་པོ། དེ་འདྲ་ཅིག་ཡོད་དེ་ཅིག་ཅིག་བྱས། དེའི་ཐུགས་ཀ་ན་ཡེ་ཤེས་སེམས་དཔའི་གི་ཚུལ་དུ་ནི་རྒྱལ་བ་རྡོ་རྗེ་འཆང་། རྒྱལ་བ་རྡོ་རྗེ་འཆང་ནི་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་ལ་ཆོས་འདི་སྐད་ཅེས་པ་དེ་འདྲ་ཅིག་བསམ་བློ་བཏང་བྱས་ནས་ནི། སུམ་རྩ་བཞི་རྩ་རེ་རེ་བསྐོར་བ་ཕྱི་རོལ་དུ་རྗེ་བདག་ཉིད་ཆེན་པོ་བྱས། དེའི་ཐུགས་ཀ་ན་ལ་ནུ་མ་གཉིས་ཀྱི་དབུས་དེ་ན་ལ་ནི་ཐུབ་དབང་ཅིག་གསལ་བཏབ། ཐུབ་དབང་གི་ཐུགས་ཀ་ན་ལ་རྒྱལ་བ་རྡོ་རྗེ་འཆང་ཅིག་གསལ་བཏབ། རྒྱལ་བ་རྡོ་རྗེ་འཆང་གི་ཐུགས་ཀ་ན་ཡི་གེ་ཧཱུྃ་སྔོན་པོ་ཅིག་བསམ་བློ་བཏང་ནས། འོ་དེ་སེམས་དཔའ་སུམ་བརྩེགས་ཟེར་མཁན་དེ་རེད། སེམས་དཔའ་སུམ་བརྩེགས་ཟེར་དེ་བསམ་བློ་བཏང་། འོ་ད་དེ་ལྟ་བུ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་དེ་ཕྱག་གཡས་ཆོས་འཆད། གཡོན་པ་མཉམ་བཞག་བདུད་རྩིས་གང་བ་ལྷུང་བཟེད་བསྣམས་ཟེར་དེ་ཁ་སང་བཤད་ཚར་དུ་བྱས་པ་རེད། བདུད་རྩིས་གང་བ་དེ་ལ་ཡང་བདུད་རྩི་དེ་ནི་སེར་པོ་དེ་འདྲ་གི་རྣམ་པ་ཡིན་དེ་ཁྱེད། དེ་འདྲ་གི་བསམ་བློ་བཏང་། བྱུང་ན་ནི་དེ་ཡི་སྟེང་དུ་ནི་མཆོད་རྟེན། མཆོད་རྟེན་གསེར་གྱི་མཆོད་རྟེན་ནི་བང་རིམ་ཤིན་ཏུ་མཐོ་བ་དེ་འདྲ་ཅིག་བསམ་བློ་བཏང་པ་ཡིན་ན། མ་འོངས་པ་ནང་ལ་རྒྱལ་བའི་སེང་གེ་ང་རོ་གི་ནི་ཞིང་ཁམས་ནང་སྐྱེ་ཡ། རྒྱལ་བའི་སེང་གེ་ང་རོ་གི་ནི་ཞལ་མྱུར་དུ་མཐོང་ཡ། དེ་འདྲ་གི་དགོས་པ་ཆེན་པོ་ཡོད་དེ་འདྲ་ཡིན་པ་རེད། དེ་གཙོ་བོ་དེ་རེད། ད་གཙོ་བོ་དེ་གསལ་ཏག་ཏག་ཟེར་ན། གཙོ་བོ་ཐུགས་ཀ་ཧཱུྃ་དེ་ལས་འོད་ཟེར་སྣ་ལྔ་ཅིག་ནི་གཡས་ཕྱོགས་དང་གཡོན་ཕྱོགས་དང་སྟེང་དང་འོག་དང་ཚང་མ་ཐམས་ཅད་ལ་འོད་ཟེར་འཕྲོས། ད་ད་གི་དང་པོ་སྤྱོད་ཡུལ་ཟེར་བསྡད་པ་དེ་ཟེར་ན་བཞུགས་ཁྲི་སྐོར་ལ་ས་ཐོག་ལ་མ་ཡང་ས་ལ་དེ་ཡོད་རེད་བ། ས་དང་ཁ་བྲལ་ཡོད་མ་རེད་བ། ད་ས་དང་ཁ་བྲལ་གྱི་ནམ་མཁའ་བར་སྣང་ལ་གསལ་བཏབ་དགོས་རེད། ཚོགས་ཞིང་དེ་ནམ་མཁའ་བར་སྣང་ལ། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་འོད་ཟེར་གཡས་ཕྱོགས་ལ་འཕྲོས་དེ་སྐོར་ལ་འོད་ཟེར་རྩེ་ལས་མང་པོ་ཅིག་སྦོམ་རུ་སྦོམ་རུ་འགྲོ་བྱས་ནས་འོད་ཟེར་རྩེ་བས་ཀྱི་ཡངས་ཤིང་རྒྱ་ཆེ་བ་ཞིག་བྱས། དེའི་དཀྱིལ་ཏག་ཏག་དེ་ན་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་ཡིན་ནི་གཙོ་བོ་རྒྱལ་བ་བྱམས་པ་མགོན་པོ་ཆོས་འཁོར་གྱི་རྣམ་པ་ཅན་རྡོ་རྗེ་སྐྱིལ་ཀྲུང་བྱས་ནས་བཞུགས་བསྡད་མཁན། རྒྱལ་བ་བྱམས་པ་མགོན་པོ། དེའི་མཐའ་ལ་ནི་སློབ་དཔོན་ཐོགས་མེད་དང་དབྱིག་གཉེན་དང་འཕགས་པ་གྲོལ་སྡེ་དང་བཙུན་པ་རྣམ་གྲོལ་སྡེ་ལ་སོགས་པ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་དཔེར་ན་12ཡོད་རེད། གང་ག་སྡོམ་པ་རྒྱལ་བ་འབྲོམ་སྟོན་པ་ཡན་ཆད་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་12། དེ་བསམ་བློ་ཐོངས། དེའི་12པོ་དེའི་དཀྱིལ་དེ་ནང་ལ་བཀའ་གདམས་ལམ་རིམ་པ། རྣལ་འབྱོར་དབང་ཕྱུག་དཔལ་ལྡན་སྒམ་པོ་པ་སྣེའུ་ཟུར་པ་ཏོག་ཙམ་མར་ཕེབས་ཀྱི་ག་རེ་ཟེར་མར་འདོན་ནས་མཇལ་ཡོད་རེད་བ། ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་ཡན་ཆད་དེ་བླ་མ་མཇལ་ཡོད་རེད་བ། དེ་བཀའ་གདམས་ལམ་རིམ་པ་ཟེར་དེ་ཡང་ཁོ་རང་ཚོམ་བུ་གཅིག་བྱས། ང་རང་ཚོ་ད་ལྟ་མཛོད་ར་སྒོམ་དེ་སྐོར་ལ་མཛོད་ར་ཚོམ་བུ་ཚོམ་བུ་ཡོད་ནང་བཞིན་བྱས་ནས་ཚོམ་བུ་གཅིག་བྱས། དེའི་གཡས་ཕྱོགས་དེ་ནང་ལ་དགེ་བཤེས་པོ་ཏོ་བ་ཆེན་པོ་ནས་བཟུང་སྟེ་གྲྭ་སྐོར་ཆོས་སྐྱོང་། མཁན་ཆེན་ཆོས་སྐྱོང་བཟང་པོ་ལ་ཐུག་ཐུག་ཡོད་པ་ཚོ་བླ་མ་10ཡོད་རེད། 10ཐམ་པ་ཡོད་རེད། དེ་ཚོམ་བུ་གཅིག་བྱས། དེ་བཀའ་གདམས་གཞུང་པ་ཟེར་གྱི་རེད། ད་ད་གི་བཀའ་གདམས་ལམ་རིམ་པ་གི་རྣལ་འབྱོར་དབང་ཕྱུག་དཔལ་ལྡན་སྒམ་པོ་པ་གི་གཡོན་འོག་ཡོད་དེ་བཀའ་གདམས་མན་ངག་པ་ཟེར་གྱི་དེ། དགེ་བཤེས་སྤྱན་སྔ་བ་ཆེན་པོ། དགེ་བཤེས་སྤྱན་སྔ་བ་ཆེན་པོ་ནས་ལྷོ་བྲག་ནམ་མཁའ་རྒྱལ་མཚན་ཡན་ཆད་དེ་ལ་བླ་མ་བརྒྱད། དེ་བསམ་བློ་ཅན་གྱི་ཚོམ་བུ་གསུམ་ཡོད་དེ་ཁྱེད་ཀྱིས། ཚོམ་བུ་ཚོམ་བུ་བྱས་ནས་བས་སྒོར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 ་བྱས་ནས་གསུམ་ཡོད་དེ་ཁྱེད་ཀྱིས། ད་གི་དང་པོ་དེ་རྒྱ་ཆེན་སྤྱོད་བརྒྱུད་རེད་བ། དེ་བཀའ་གདམས་གསུམ་ཡོད་རེད་བ། བཀའ་གདམས་ཚོམ་བུ་གསུམ། བཀའ་གདམས་གཞུང་པ་བ། བཀའ་གདམས་ལམ་རིམ་པ། བཀའ་གདམས་མན་ངག་པ་དེ་གསུམ་བྱས། དེ་གསུམ་ཀ་གི་མདུན་དེ་ནང་ལ་བཀའ་གདམས་གསར་མའི་བླ་མ་ཟེར། རྗེ་བདག་ཉིད་ཆེན་པོས་གཙོ་བོ་བྱས་པའི་རང་གི་དྲིན་ཅན་རྩ་བའི་བླ་མ་གི་བླ་མའི་ཚོགས་ཐོག་གི་བར་དུ་བླ་མ་20ཐམ་པ། བླ་མ་20ཐམ་པ་ནི་གསལ་བཏབ། དེ་འདྲ་གསུངས་ཐུབ་བྱས་ནས་དེ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་དེ་དེའི་ཚབ། ད་ཟབ་མོ་ལྟ་བརྒྱུད་བླ་མ་ཟེར་ཡིན་དེ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་ཐུགས་ཀ་ལས་འོད་ཟེར་གཡོན་ཕྱོགས་སུ་འཕྲོས་ནས་ད་གིན་དུ་སྐྱེས་པ་བྱས། དེའི་གཙོ་བོ་དེ་རྗེ་བཙུན་འཇམ་དཔལ་དབྱངས། དེ་ཡང་ཆོས་འཁོར་གྱི་ཕྱག་རྒྱ་རྡོ་རྗེ་སྐྱིལ་ཀྲུང་བྱས་ནས་བཞུགས་བསྡད་མཁན། དེའི་མདུན་དེ་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་། སློབ་དཔོན་ཟླ་བ་གྲགས་པ་ལ་སོགས་པ་དེ་ཚོ་ནི་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་དྲུག་མ་གཏོགས་མི་འདུག་བ། ཟབ་མོ་ལྟ་བརྒྱུད་ཀྱི་བླ་མ་དྲུག་དཔེར་ན་འབྲོམ་སྟོན་པ་ཡན་ཆད་དེ་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་བྱས། འོ་དེ་ཟེར་དང་། དེའི་མདུན་དེ་ན་ལ་བཀའ་གདམས་གཞུང་པ་བ་དང་མན་ངག་པ་དང་། དེ་ནས་ལམ་རིམ་པ་ཟེར་བཀའ་གདམས་བརྒྱུད་པ་གསུམ་པོ་དེ་བྱས། དེའི་མདུན་དེ་ན་བཀའ་གདམས་གསར་མའི་བླ་མ་20ཐམ་པ་དེ་སྐྱེས་པ་ཅིག་འདྲ་འདྲ་ཅིག་གཡས་གཡོན་གཉིས་ཀ་ཡོད་བྱས། ད་འོད་ཟེར་སྟེང་དུ་ཡར་འཕྲོས་ཀྱི། འོད་ཟེར་སྟེང་ཕྱོགས་སུ་ཡར་འཕྲོས་བྱས་ནས་ནམ་མཁའ་བར་སྣང་ལ་ཡར་འཕྲོས་བྱས་ནས་ཨ་ནི་པདྨའི་སྡོང་པོ་དེ་ནས་བཞག་པདྨའི་སྡོང་པོ་དེ་ལ་དཀྱིལ་ཏག་ཏག་དེ་ན། ཏོག་ཙེ་རིམ་པ་ལྔ་བྱས་ནས་ང་རང་ཚོ་ཚོགས་ཞིང་ལ་བྲིས་དུས་སྐབས་ལ་ཏོག་ཙེ་ཕར་གྲངས་བྲི་དགོས་རེད་བ། སྒོམ་དོན་ལ་ག་རེ་བྱེད་དགོས་རེད་ཟེར་ན། དཀྱིལ་ལ་གཅིག་དང་གཡས་གཡོན་ལ་གཉིས་དང་མདུན་དང་རྒྱབ་ལ་གཉིས་བྱས་ནས་ཏོག་ཙེ་ཡོད་དེ་ཁྱེད་ཀྱིས། ཏོག་ཙེ་ཡོད་དེ་ཁྱེད་ཀྱིས་བསམ་བློ་གཏོང་དགོས་ཡིན་པ་རེད། བསམ་བློ་གཏོང་བྱས་ནས་དཀྱིལ་དེ་ནང་ལ། གཙོ་བོ་དེ་རྒྱལ་བ་རྡོ་རྗེ་འཆང་དེ་འོག་ལ་རྗེ་བཙུན་འཇམ་དཔལ་དབྱངས། དེ་ནས་རྗེ་བདག་ཉིད་ཆེན་པོ་རྟོགས་ལྡན་འཇམ་དཔལ་རྒྱ་མཚོ་བ་སོ་ཆོས་རྒྱལ་མཚན་ལ་སོགས་པ་གཅིག་ནས་གཅིག་ཏུ་བརྒྱུད་བྱས་ནས་རང་གི་དྲིན་ཅན་རྩ་བའི་བླ་མ་ལ་ཐུག་ཐུག་བྱས་པ་བླ་མ་20་ཐམ་པ། བླ་མ་20་ཐམ་པ་གསལ་བཏབ། དེ་ཡང་དེ་ནས་བླ་མ་དེ་དང་དེའི་ངོ་བོ་ཡིན་པ་ལ་རྒྱལ་བ་རྡོ་རྗེ་འཆང་མ་གཏོགས་པ་ཚོས་ཚང་མ་ཐམས་ཅད་རྗེ་བཙུན་འཇམ་དཔལ་དབྱངས་རྣམ་པ་ཅན། འཇམ་དབྱངས་ཀྱི་རྣམ་པ་ཅན་རྐྱང་རྐྱང་བྱས་ནས་དགའ་ལྡན་ཕྱག་རྒྱ་ཆེན་པོ་གི་བླ་བརྒྱུད་དེ་བསམ་བློ་གཏོང་དགོས། ད་དཀྱིལ་དེ། དཀྱིལ་དེ་དེ་བྱས། དེའི་གཡས་ཕྱོགས་དེ་ན་ལ་སོ་སོའི་གང་ལ་གང་འདོད་ད་བྱེད་ཆོག་རེད། སོ་སོའི་འདོད་པ་ཡོད་ན་བྱེད་ཆོག་རེད། སྤྱིར་བཏང་བྱས་པ་ཡིན་ན་གསང་བ་འདུས་པའི་བླ་བརྒྱུད། དཔལ་གསང་བ་འདུས་པ་དེའི་འོག་ལ་ནི་རྒྱལ་པོ་ཨིནྡྲ་བོ་དྷི་ལ་སོགས་པ་དེ་ཚོ་གཅིག་ནས་གཅིག་ཏུ་བརྒྱུད་བྱས་ནས་མར་ཕེབས་དེ་ཀྱི་བླ་མ་20་ཐམ་པ་བསམ་བློ་བཏང་། དེའི་གཡོན་འོག་ཏུ་དཔལ་འཁོར་ལོ་སྡོམ་པ་ནས་རྗེ་བཙུན་རྡོ་རྗེ་རྣལ་འབྱོར་པ་དང་གྲུབ་ཆེན་ལཱུ་ཡི་པ་ལ་སོགས་པ་དེ་ཚོ་གཅིག་ནས་གཅིག་ཏུ་བརྒྱུད་བྱས་ནས་བླ་མ་20་ཐམ་པ་དེ་ཚོ་བསམ་བློ་བཏང་བྱས་ནས་ཡང་ཏོག་ཙམ་སོང་བྱས། ད་རྒྱབ་ལོགས་ཀྱི་གཅིག་ཡོད་རེད་བ། རྒྱབ་ལོགས་ཀྱི་ཏོག་ཙམ་བྱས་ནས་ཙག་ཙག་ཏོག་བྱས་པ་གཅིག་ཡོད་རེད་བ། འོ་དེ་ཡིན་ན་བཀའ་གདམས་ཐིག་ལེ་16་གི་བླ་མ། བཀའ་གདམས་ཐིག་ལེ་16་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་འབྲོམ་སྟོན་པ་དང་། ལེགས་པའི་ཤེས་རབ་དང་། ད་ག་ནང་བཞིན་དགེ་བཤེས་ཕུ་ཆུང་བ་ལ་སོགས་པ་གཅིག་ནས་གཅིག་ཏུ་བརྒྱུད་ནས་རྒྱལ་བ་ལྔ་པ་ཆེན་པོ་ལ་བརྒྱུད་བརྒྱུད་པ་དང་བླ་མ་20་ཐམ་པ་ཡོད་རེད། འོ་དེ་བཀའ་གདམས་ཐིག་ལེ་16་གི་བླ་བརྒྱུད་དེ་བསམ་བློ་གཏོང་། མདུན་དེ་ན་མདུན་གྱི་ཐོག་བརྩེགས་དེ་ན་ལ་དེ་ནས་ག་རེ་ན་མདུན་གྱི་ཐོག་བརྩེགས་དེ་ན་དཔལ་རྡོ་རྗེ་འཇིགས་བྱེད། སོ་སོའི་འདོད་པ་བྱེད་ཆོག་གི་རེད་ཟེར་ཏེ། ད་སོ་སོའི་ཡི་དམ་གཙོ་བོ་ག་རེ་བྱས་པ་ཡིན་ནའི་དེ་མདུན་ལ་བཀོད་བཞག་ན་འགྲིག་གི་ཡིན་པ་རེད། ཡི་དམ་རྡོ་རྗེ་འཇིགས་བྱེད་དང་ཨ་ནི་ལ་ལི་ཏ་བཛྲ་ལ་སོགས་པ་དེ་ཚོ་གཅིག་ནས་གཅིག་ཏུ་བརྒྱུད་ནས་ཡང་20་ཐམ་པ་ཅིག་བསམ་བློ་བཏང་ནས་སྤྱིར་བཏང་བྱས་ན་དུ་བྱས། ད་སོ་སོའི་བརྗེ་པོ་རྒྱག་དགོས་བྱུང་སོང་ན་སོ་སོའི་གང་གཙོ་བོ་བྱས་པ་དེ་བཀོད་བཞག་ན་འགྲིག་གི་རེད་བ། གང་གཙོ་བོ་བྱེད་ཀྱི་ཡོད་ན་དེ་བཀོད་བཞག་ན་འགྲིག་གི་རེད། འོ་དེ་བསམ་བློ་བྱས། བསམ་བློ་བཏང་བྱས་ནས་གཅིག་གིས་བཞུགས་ཁྲི་འོག་ལ་གཅིག་གིས་དབུ་དེ་མ་ཐོག་ཙམ་མ་ཐོག་ཙམ་བྱས་བྱས་ནས་ཙག་ཙག་ཏུ་བྱས་ནས་ཐོག་བརྩེགས་སུ་མནན་ཏེ་ཁྱེར། དེ་འདྲ་ཅིག་བསམ་བློ་གཏོང་རྒྱུ་ཡིན་པ་རེད། ད་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་དབུ་ལ་མ་རེག་ཙམ་ཞིག་ལ་ནི་བླ་མ་གི་ཐ་མ་ཐ་མ་ལྔ་པོ་དེ་སླེབས་ཀྱི་རེད་བ། འོག་མ་འོག་མ་ལྔ་པོ་དེ། འོ་དེ་སླེབས་ནས་ཏོག་ཙམ་བྱས་ནས་ཡར་ཐོག་བརྩེགས་སུ་བསམ་བློ་གཏོང་། ད་རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་གང་ག་བསྒྲིགས་ཚར་བ། དེ་བསྒྲིགས་ཚར་སོང་ན་མདུན་ནང་ལ་འོད་ཟེར་མདུན་དུ་འཕྲོས་ནས་རང་ལ་ཉེ་བ། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་མདུན་དུ་འཕྲོས་པའི་འོད་ཟེར་དེ་རང་ལ་ཉེ་བ་བྱས་བྱས་ནས་ཨ་ནི་རང་ལ་ཆོས་འབྲེལ་དངོས་ཐོབ་ཀྱི་རྩ་བའི་བླ་མ་བས་གལ་ཆེ་ཤོས་དེ། ཞལ་མཇལ་འདོད་ཀྱི་རྣམ་པ་ཅིག་བྱས་བྱས་ནས་ཨ་ནི་དེ་ལ་བསམ་བློ་གཏོང་། དེ་བསམ་བློ་བཏང་བྱས་ནས་དེའི་མཐའ་སྐོར་དུ་ནི་བླ་མ་སོ་སོའི་ཀ་ཁ་སློབ་མཁན་ནས་བཟུང་སྟེ་ག་རེ་སློབ་ཡོད་ན་བླ་མ་གང་གྲངས་ཀ་བརྒྱབ་བྱས་ནས་བས་གང་ག་བས་ཞལ་མཇལ་འདོད་ཀྱི་རྣམ་པ་ཅིག་ཡིད་ཁྱེད་སོ་སོའི་ག་འདྲ་ཞིག་བས་རྣལ་འབྱོར་མཐོང་གི་ཡོད་ན་ད་ག་རང་ཡོད་བསྡད་ཀྱི་མ་གཏོགས་རྣམ་པ་འགྱུར་མི་དགོས་བྱས། ཨ་ཙི་ཙི་ཡོད་བསྡད་ཀྱི། དེ་ཡང་དེ་ནས་ཞལ་བཞུགས་ཡོད་ཀྱི་དེ་འདྲ་ཡིན་ན་བནྡྷེའི་ཐོག་ལ་གསལ་བཏབ། ཞལ་བཞུགས་མེད་སྐུ་མྱ་ངན་ལས་འདས་ཚར་ཡ་དེ་འདྲ་ཡིན་ན་པདྨའི་སྡོང་པོ་ཡི་དེ་ལ་བསམ་བློ་གཏོང་བྱས་ནས་དེ་བླ་མ་སྡེ་ལྔ་ཟེར་ཁ་ཚོན་དུ་བྱས་པ་རེད། ད་བཞུགས་སྟངས་མི་འདྲ་སྟེ་ད་ལྟ་ནམ་མཁའ་བར་སྣང་ལ་བཞུགས་བསྡད་ཡོད་རེད་བ། ཁ་ཚོན་དེ་ཡིན་ན་ས་ལ་མར་བསྟན་བྱས་ནས་བཞུགས་བསྡད་ཡོད་རེད་བ། དེ་ཏོག་ཙམ་མི་འདྲ་རེད། ད་པདྨའི་སྡོང་པོ་ནི་གོང་མ་གོང་མ་11་པ་དེ་རེད་བ། 11་པ་གི་འདབ་མ་བཞི་ཡོད་རེད་བ། འདབ་མ་བཞི་པོ་དེ་ནི་ཡི་དམ་གསང་བདེ་འཇིགས་གསུམ་དང་ཀྱེ་རྡོ་རྗེ་ཟེར། འོ་དེ་ཕྱོགས་བཞི་ལ་བཀོད་བྱས་ནས། རང་གང་ལ་གཙོ་ཆེ་བ་བྱེད་ཀྱི་ཡོད་ན། དཔེར་ན་འཇིགས་བྱེད་ལ་གཙོ་ཆེ་བ་བྱེད་ཀྱི་ཡོད་ན་འཇིགས་བྱེད་མདུན་དུ་བཀོད། དྲིལ་ཆ་ལ་གསང་བ་འདུས་པ་མདུན་ལ་ཡོད་རེད། གསང་བ་འདུས་པ་མདུན་ལ་ཡོད་རེད། རང་ཉིད་སོ་སོ་ཡི་གང་གཙོ་བོ་བྱེད་ཀྱི་ཡོད་ན་དེ་མདུན་ལ་བཀོད་ནས་གཡས་གཡོན་ལ་གཉིས་དང་རྒྱབ་ལ་གཅིག་བྱས། འོ་དེ་བཞི་པོ་དེ་ཡིན་ན་རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་ཅིག་བསམ་བློ་གཏོང་དགོས་ཡིན་པ་རེད། རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་ཅིག་འཇིགས་བྱེད་ཡིན་ན་འཇིགས་བྱེད་ཀྱི་ཡིན་ན་ལྷ་13་དང་གཞལ་ཡས་ཁང་གང་ག་བསམ་བློ་གཏོང་། གསང་བ་འདུས་པ་ཡིན་ན་ལྷ་32་དང་གཞལ་ཡས་ཁང་། བདེ་མཆོག་ཡིན་ན་ལྷ་64་དང་གཞལ་ཡས་ཁང་། ཀྱེ་རྡོ་རྗེ་ཡིན་ན་ལྷ་དགུ་དང་གཞལ་ཡས་ཁང་། ཚང་མ་ཐམས་ཅད་དུ་བསམ་བློ་གཏོང་བྱས་ནས། འདབ་མ་བཞི་པོ་དེ་ལ་བསམ་བློ་གཏོང་། ད་འདབ་མ་བཞི་དེ་བསམ་བློ་གཏོང་དེ་བང་རིམ་11་པ་ཟེར་བ། ད་བང་རིམ་10་པ་དེ་སླེབས་དུས་སྐབས་ལ། དཔལ་དུས་ཀྱི་འཁོར་ལོ་གཙོ་བོ་བྱས་པས། གཙོ་བོ་བྱས་པས་དེ་ནས་གསང་འདུས་འཇམ་དཔལ་རྡོ་རྗེ་ལ་སོགས་པ་དང་གཤིན་རྗེ་གཤེད་དམར་དང་དེ་ཚོ་བྱས་བྱས་ནས། བླ་མེད་རྒྱུད་ཀྱི་མཐའ་བསྐོར་ནས་པའི་བང་རིམ་བདའ་བདའ་ཅིག་ཡོད་དེ་ཀྱི་ཅིག་དེ་ཡང་གཙོ་བོ་ལ་བས་ཞལ་ཕྱོགས་པ་བསམ་བློ་གཏོང་ན་ཡང་འགྲིག་གི་རེད། ཡང་ན་རང་གི་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་དམིགས་པ་དེ་ཡང་ཅི་ལྟར་རང་ལ་ཁ་གཏད་ནས་ཡོད་དེ་ཀྱི་བསམ་བློ་གཏོང་ན་ཡང་འགྲིག་གི་རེད་གསུང་གི་འདུག་འགྲིག་གི་རེད་གསུང་གི་འདུག་དེ་འདྲ་ཅིག་བང་རིམ་10་པ་དེ་བླ་མེད་རྒྱུད་བསམ་བློ་གཏོང་། བང་རིམ་དགུ་པ་དེ་ཚོ་ལ་དེ་རྣལ་འབྱོར་རྒྱུད། ཀུན་རིག་བདེ་གཤེགས་བཞི་དང་ཡུམ་ཆེན་བཞི་ཟེར་ནས་དེ་འདྲ་ཀུན་རིག་གི་ལྷ་37་ལ་སོགས་པ་དེ་ཚོ་དང་། རྡོར་དབྱིངས་ལ་སོགས་པ་དང་། དེ་ནས་ཕྱག་རྡོར་འབྱུང་པོ་འདུལ་བྱེད་ལ་སོགས་པ་ནི་རྣལ་འབྱོར་རྒྱུད་ཡོད་རེད་བ། འོ་དེ་ཚོ་གི་གོང་དེ་སྐད་ཅིག་བསམ་བློ་གཏོང་། བརྒྱད་པ་བང་རིམ་བརྒྱད་པ་དང་སླེབས་དུས་སྐབས་ལ་རྣམ་སྣང་མངོན་བྱང་ལ་སོགས་པ་དེ་ནས་ལྷ་དེ་ཚོའི་བསམ་བློ་གཏོང་། བང་རིམ་བརྒྱད་པ་དེ་ན། བང་རིམ་བདུན་པ་དེ་ཡི་ཚེ་དུ་ལ་བྱ་རྒྱུད་ཀྱི་ལྷ། བྱ་རྒྱུད་ཀྱི་ལྷ་ད་ང་རང་ཚོ་ཞེ་དྲག་མང་པོ་བསམ་བློ་གཏོང་ཡོང་གི་རེད་བ། འོ་དེ་ཚོའི་བསམ་བློ་གཏོང་། བང་རིམ་བདུན་པ་དེ་ཡི་ཚེ་དུ་ལ་བསྐལ་བཟང་གི་སངས་རྒྱས་1000་ལ་སོགས་པ། བསྐལ་བཟང་གི་སངས་རྒྱས་1000། ལྟུང་བཤགས་35། སྨོན་ལམ་བདེ་གཤེགས་བརྒྱད་དེ་ཚོའི་བསམ་བློ་གཏོང་། བང་རིམ་དྲུག་པ་དེ་ཡི་ཚེ་དུ་བྱང་ཆུབ་སེམས་དཔའ་དང་། བྱང་ཆུབ་སེམས་དཔའ་བས་གོང་དེ་སྐད་ཅིག་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ། དེ་ཚོའི་བསམ་བློ་གཏོང་། བང་རིམ་ལྔ་པ་དེ་ཡི་ཚེ་དུ་སླེབས་དུས་སྐབས་ལ་དེ་ནས་རང་རྒྱལ། བང་རིམ་བཞི་པ་དེ་ཡི་ཚེ་དུ། སྟེང་དུ་འཕགས་པ་གནས་བརྟན་16། ཉན་ཐོས། དེ་ཚོ་གསུངས་པ་དང་། བང་རིམ་གསུམ་པ་ཡིན་ན་བང་རིམ་གཉིས་པ་ཡིན་ན་དེ། བང་རིམ་གཉིས་པ་མིན་འགྲོ། བང་རིམ་གཉིས་པ་དེའི་དུས་སུ་དཔའ་བོ་མཁའ་འགྲོ་ཡིན་པ་རེད། དཔའ་བོ་མཁའ་འགྲོ་བྱས། བང་རིམ་དང་པོ་དེའི་དུས་སུ་ཆོས་སྐྱོང་སྲུང་མ། དེ་འདྲ་བསམ་བློ་གཏོང་བྱས་ནས་ད་བང་རིམ་11ཏོག་ཙམ་རེད། ཏོག་ཙམ་འོག་ལ་ནས་ཡར་བརྩིས་ནས་བང་རིམ་དང་པོ་དེ་ནང་ལ་ཆོས་སྐྱོང་སྲུང་མ་བྱས། བང་རིམ་གཉིས་པ་དེ་ནང་ལ་དཔའ་བོ་མཁའ་འགྲོ་བྱས། བང་རིམ་གསུམ་པ་དེ་ནང་ལ་ཉན་ཐོས་བྱས། བང་རིམ་བཞི་པ་དེ་ནང་ལ་རང་རྒྱལ་བྱས། བང་རིམ་ལྔ་པ་དེ་ནང་ལ་བྱང་ཆུབ་སེམས་དཔའ་བྱས། བང་རིམ་དྲུག་པ་དེ་ནང་ལ་བསྐལ་བཟང་གི་སངས་རྒྱས་1000ལ་སོགས་པ་མཆོག་གི་སྤྲུལ་སྐུ་ཡི་རྣམ་པ་ཅིག་བྱས། བང་རིམ་བདུན་པ་དེའི་སྟེང་དུ་བྱ་རྒྱུད་བྱས། བང་རིམ་བརྒྱད་པ་དེའི་སྟེང་དུ་སྤྱོད་རྒྱུད་བྱས། བང་རིམ་དགུ་པ་ཡི་སྟེང་དུ་ནི་རྣལ་འབྱོར་རྒྱུད་བྱས། བང་རིམ་10པ་ཡི་སྟེང་དུ་བླ་མེད་རྒྱུད་བྱས། 11པ་དེའི་སྟེང་དུ་ནི་རྟེན་དང་བརྟེན་པའི་གཞལ་ཡས་ཁང་བཞི་པོ་དེ་དང་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་བྱས། འོ་དེ་བསམ་བློ་གཏོང་བྱས་ནས་ད་ཚོགས་ཞིང་དེ་ཆ་ཚང་ཞིག་བསམ་བློ་གཏོང་། ཚོགས་ཞིང་ཆ་ཚང་བསམ་བློ་གཏོང་ཚར་སོང་ན་ཚོགས་ཞིང་ནང་གི་ནི་སྤྱི་བོ་སྐུ་རྡོ་རྗེའི་ངོ་བོ་ཨོཾ་དཀར་པོ་དང་མགྲིན་པ་གསུང་རྡོ་རྗེའི་ངོ་བོ་ཨཱཿ་དམར་པོ། ཐུགས་ཀ་ཐུགས་རྡོ་རྗེ་གི་ངོ་བོ་ཧཱུྃ་སྔོན་པོ་བྱས། ཡི་གེ་གསུམ་གྱིས་མཚོན་ཏེ་བྱས། ཡི་གེ་གསུམ་པོ་དེ་ལས་འོད་ཟེར་འཕྲོ་དང་འཕྲོ་བཞིན་པ་ཡིན་པ་བྱས། ཡང་ཚོགས་ཞིང་དེ་དག་ལས་འོད་ཟེར་འཕྲོས་བྱས་ནས་རང་རང་གི་ཆོས་སྐྱོང་སྲུང་མ་ནས་བཟུང་སྟེ་གང་ག་རྡོ་རྗེ་གསུམ་གྱི་ངོ་བོ་ལ་བྱིན་གྱིས་རློབ་ཡ་དེ་ག་རེ་རེད་ཟེར་ན། ཚང་མ་ཐམས་ཅད་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་རྣམ་སྤྲུལ་ཡིན་པ། ཉན་ཐོས་དང་རང་རྒྱལ་ལ་སོགས་པ་དེ་ཚོ་ཉན་ཐོས་དང་རང་རྒྱལ་གྱི་རང་ག་ཡིན་ན་ནི་འགྲིག་མ་རེད་པ། ཚང་མ་ཐམས་ཅད་རང་རང་གི་རང་ག་ཡིན་ན་འགྲིག་ཡ་ཡོད་མ། ཚང་མ་ཚོ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་ངོ་བོ་ཡིན་པ་ལ་རྣམ་པ་དེ་དང་དེའི་རྣམ་པ་ཤར་བསྡད་མཁན་ཅིག་རྣམ་པ་ཤར་བསྡད་མཁན་ཅིག་མ་བྱས་ན་ང་ཚོ་བླ་མ་མཆོད་པ་ཚོགས་ཞིང་ལ་ཚོགས་ཕུལ་ཡོད་རེད་པ། ཚོགས་ཕུལ་དུས་ཁོ་ལ་རང་རྒྱལ་ལ་ཨོཾ་ཨཱཿཧཱུྃ་ཟེར་ནས་ཚོགས་ཕུལ་ན་འགྲིག་ཡ་ཡོད་མ་རེད། ཏིང་འཛིན་སྔགས་དང་ཕྱག་རྒྱ་བྱིན་རླབས་ཕུལ་ཟེར་ན་རང་རྒྱལ་དང་ཉན་ཐོས་དེ་འདྲ་ལ་ཚོགས་ཕུལ་ཡ་གི་དེ་འདྲ་ཆོ་ག་རྩ་ནས་ཡོད་མ་རེད་པ། དེ་ཙང་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཁོ་རང་རང་གི་རྣམ་སྤྲུལ་ལ་བལྟས་བྱས་ནས། དེ་བྱས་པ་ཡིན་ན་ནི་ཚོགས་ཕུལ་བ་དང་གཏོར་མ་ཕུལ་བ་ལ་སོགས་པ་དང་དེ་འདྲ་འགྲིག་གི་རེད་པ། གཞན་ག་རེ་ཟ་བླ་མེད་ཀྱི་བྱིན་གྱིས་བརླབས་ནས་དེ་འདྲ་ཕུལ་མི་རུང་བ་འདྲ་ཅིག་རེད་པ། ཨ་ཙི་ཙི་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་ངོ་བོ་ལ་བལྟ། ཐ་ན་ནི་དཔག་བསམ་གྱི་ཤིང་གི་སྡོང་པོ་དང་། དེ་ནས་འོག་མིན་གྱི་རྒྱ་མཚོ་ལ་སོགས་པ་དེ་ཚོ་ཡང་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་དེ་ནས་རྣམ་སྤྲུལ་ཡིན་པ། ད་གིན་ཅིག་ལས་ཡིན་པར་དཔག་བསམ་གྱི་ཤིང་ལ་ནི། འོག་མིན་རྒྱ་མཚོ་དེ་རྣམས་ལ་ལུས་ཕྱེད་ཀ་ཅིག་ཡོད། ཡར་དོན་དེ་ཀྱིས་ཀླུ་ཡི་རྒྱལ་པོ་དགའ་བོ་དང་ཉེ་དགའ་བོ། དེ་ཡང་དེ་ནས་ལག་པ་ཡར་གཅིག་གིས་ཡར་བཏེགས་ནས་དཔག་བསམ་གྱི་ཤིང་ལ་ཡར་བཏེགས་དེ་ཀྱིས་དེ་འདྲ་ཀླུ་ཡི་རྒྱལ་པོ་གཉིས་ཡོད་པ། ལུས་ཕྱེད་ཀ་ཅིག་སྦྲུལ་གྱི་ནི་གཞོག་པོ་གཞོག་མ་ཡིན་པ་ལ་ཕྱེད་ཀ་ཅིག་མི་ཡི་རྣམ་པ་ཅིག་ཡིན་གྱི་ལུས་དེ་འདྲ་ཅིག་གཉིས་ཀྱིས་ཡར་བཏེགས་དེ་ཀྱིས་འོ་དེ་འདྲ་བསམ་བློ་གཏོང་དགོས་ཡིན་པས། འོ་དེ་ཚོ་ཡན་ཆད་ཡང་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་དེ་ནི་རྣམ་སྤྲུལ་ཡིན་པ། ལྗོན་ཤིང་ནི་བྱང་ཆུབ་ཀྱི་ཤིང་གི་ལོ་མ་དང་འབྲས་བུ་དང་མེ་ཏོག་ལ་སོགས་པ་ཚང་མ་ཐམས་ཅད་དེ་ནི་ལྷགས་པ་བརྒྱབ་བྱས་ནས་སྒྲ་གྲགས་པ་དེ་ཀོ་ལས་ཆོས་ཀྱི་སྡོམ་བཞི་བསྟན་པའི་སྒྲ་བྱུང་བ། འདུ་བྱེད་ཐམས་ཅད་མི་རྟག་པ་སྟོན་ཡས་ཀྱི་ནི་སྒྲ་ལ་སོགས་པ་དེ་ཚོ་ལྷང་ལྷང་མྱོང་བསྡད་ཀྱི། དེ་འདྲ་ཅིག་བསམ་བློ་གཏོང་དགོས་ཡིན་པ་རེད། ཚོགས་ཞིང་གསལ་འདེབས་པ་ཟེར་ཏེ་དེ་ཡི་ད་དམ་ཚིག་པ་བསྐྱེད་དེ་རེད་པ། དམ་ཚིག་པ་བསྐྱེད་བྱས་ནས་ད་ཡེ་ཤེས་པ་སྤྱན་འདྲེན་བྱེད་དུས་ཀོ་ལས་ཚོགས་ཞིང་རྣམས་ཀྱང་རང་རང་གི་ཐུགས་ཀ་ནས་འོད་ཟེར་འཕྲོས། འོད་ཟེར་ཚང་མ་ཐམས་ཅད་གཅིག་ཏུ་གྱུར། གཅིག་ཏུ་གྱུར་བྱས་ནས་ནི། གོང་ལ་ཡར་འགྲོ་དུས་ཀོ་ལ་སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་ལ་འོད་ཟེར་གྲངས། སངས་རྒྱས་ཀྱི་ཞིང་ཁམས་གྲངས་དང་མཉམ་པའི་འོད་ཟེར། འོད་ཟེར་མང་པོ་ཅིག་འགྱེད་བྱས་ནས། འོད་ཟེར་དེ་དག་སངས་རྒྱས་རང་རང་གི་ཐུགས་ཀ་ནས་ཕོག་འགྲོ། དཔེར་ན་བདེ་བ་ཅན་གྱི་ཞིང་ཁམས་ཡིན་ན་མགོན་པོ་འོད་དཔག་མེད་ཀྱི་ཐུགས་ཀ་ནས་འོད་ཟེར་དེ་ལྕགས་ཀྱུ་ནང་བཞིན་ཅིག་བཏགས་དུས་ཀོ་ལ་མགོན་པོ་འོད་དཔག་མེད་ཀྱི་ཐུགས་ཀ་ནས་ཡང་ཚོགས་ཞིང་ཆ་ཚང་ཅིག་གསལ་བཏབ། ད་ག་ནང་བཞིན་བྱས་ནས་སངས་རྒྱས་ཀྱི་ཞིང་ཁམས་དཔག་ཏུ་མེད་པ། མཐའ་ཡས་པ་དེ་འདྲ་མང་པོ་ཡོད་པ་དེ་དེ་རེ་སངས་རྒྱས་རེ་རེ་ལ་ཡང་ཚོགས་ཞིང་ཆ་ཚང་ཆ་ཚང་བྱས་ནས་གསལ་བཏབ་བྱས་ནས་མར་གདན་འདྲེན་ཞུས། མར་གདན་འདྲེན་ཞུས་ནས་ཚོགས་ཞིང་ད་ལྟ་དམ་ཚིག་པའི་ཚོགས་ཞིང་དེའི་ཐུགས་ཀ་ལས་དེ་ཀོ་ལ་གཅིག་ནས་གཅིག་ཏུ་ཐིམ། གཅིག་ནས་གཅིག་ཏུ་ཐིམ་བྱས་ནས་ཡེ་ཤེས་པའི་ཚོགས་ཞིང་བྱས་ནས་ཆ་ཚང་གཅིག་ལ་གྱུར། ཡེ་ཤེས་པའི་ཚོགས་ཞིང་དེ་ཡང་ང་ཚོ་བཛྲ་ཧཱུྃ་བཛྲ་ཧཱུྃ་ཟེར་ནས་མར་བསྟིམ་པའི་སྐབས་ལ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ནས་བཟུང་སྟེ་ཆོས་སྐྱོང་སྲུང་མ་ཡིན་པ་དེ་རེ་རེ་ལ་ཡང་ཚོགས་ཞིང་ཆ་ཚང་བ་རེ་རེ་མར་བསྟིམ་སོང་སོང་ཟེར་ནས་བྱས། འོ་དེ་བསམ་བློ་གཏོང་པ་ཡིན་ན་བྱིན་རླབས་རྒྱ་ཆེ་བ་དང་། བྱིན་རླབས་ཟབ་པ་དང་དེ་འདྲ་མང་པོ་གི་ཁྱད་པར་ཁྱད་ཆེན་པོ་ཞེ་དྲག་ཡོད་ཟེར། ཚོགས་ཞིང་གསལ་འདེབས་པ་དེ་ཏོག་ཙམ་གསལ་རྟོགས་ཀྱི་ཡིན་པ་རེད། ད་ཡེ་ཤེས་པ་སྤྱན་འདྲེན་བྱེད་ཡས་དེ་མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་ཕམ་བྱས་མི་བསྲུན་འཇོམས་མཛད་ལ། དངོས་རྣམས་མ་ལུས་ཡང་དག་བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ་ཟེར་ཏེ། སྔར་བུ་མོ་མ་ག་དྷ་བཟང་མོ་གིས་ག་རེ་ཟ་གཏམ་རྒྱུད་ནས་བྱུང་བ་ནང་བཞིན་བྱས་ནས་བསམ་བློ་གཏོང་དགོས་རེད། དེའི་སྐབས་སུ་ང་ཚོ་སྦྱོར་ཆོས་དྲུག་གཏོང་དུས་སྐབས་ལ་བླ་མ་ལ་བླ་མ་གིས་དཔེ་ཆ་པ་ཅིག་དཔེ་ཆ་པ་ཅིག་ཕྱག་ཏུ་བཞེས་བྱས་ནས་ཕྱག་གཉིས་ཀ་གིས་ཏོག་ཙམ་གཟིགས་བྱས་ནས་ཨ་མ་དེ་འདྲ་ཅིག་གནང་ཚུལ་ཅིག་འདུག་དེ་འདྲ་ཅིག་གནང་གི་དེ་འདྲ་ཉི་མ་ང་རང་ཚོ་ལམ་རིམ་འཆད་མཁན་དེ་ཚོ་ཡིད་ཀྱི་མི་ཆེས། ལམ་རིམ་འཆད་མཁན་བླ་མ་དེ་ལ་དཔེ་ཆ་པ་ཅིག་དཔར་བྱས་ནས་དཔེ་ཆ་པ་དེ་ད་དུ་བ་ཞིག་ཡོང་གི་རེད་བ། ཨོ་དེ་ལག་པ་ཟིན་བྱས་ནས་བུ་མོ་མ་ག་དྷ་བཟང་མོ་གིས་ཧ་མ་ཚོགས་ཞིང་སྤྱན་འདྲེན་པ་དེ་ཡིན་ཟེར་ན་སྟོན་པ་འཁོར་བཅས་སྤྱན་འདྲེན་པ་དེ་ཡིན་ཟེར་ན་དཔེ་ཅིག་ལག་པ་བཟུང་བྱས་ནས་སྤྱན་འདྲེན་པ་རེད་བ། བུ་མོ་མ་ག་དྷ་བཟང་མོ་ཟེར་མཁན་དེ་འཆི་བདག་མགོན་མེད་ཟས་སྦྱིན་གྱི་བུ་མོ་རེད། འཆི་བདག་མགོན་མེད་ཟས་སྦྱིན་གྱི་བུ་མོ་མ་ག་དྷ་བཟང་མོ་ཟེར་མཁན་དེ། འཆི་བདག་མགོན་མེད་ཟས་སྦྱིན་ཟེར་མཁན་དེ་རིགས་མཐོ་པོ་དང་དཔལ་འབྱོར་ཆེན་པོ་དང་དབང་ཆེན་པོ་དང་འདི་འདྲ་རེད་བ། དེ་ཡིན་ཙང་ཧ་མ་རྒྱ་གར་ནང་ལ་མནའ་མ་ལེན་པ་དེ་ཡིན་ཟེར་ན་རང་དང་མཉམ་པ་ཅིག་མ་གཏོགས་ལེན་ཐུབ་ཀྱི་མེད་པ་རེད། དེ་དང་མཉམ་པ་དེ་ལྷོ་ཕྱོགས་བུ་རམ་ཤིང་པའི་ཡུལ་ཟེར་མཁན་དེ་ན། ལྷོ་ཕྱོགས་ལི་ཁར་ཞེས་ཟེར་གྱི་འདུག་བ། ལི་ཁར་ཞེས་ཟེར་ནས་བུ་རམ་ཤིང་པའི་ཡུལ་ཟེར་གྱི་ཡོད་རེད་ཟེར། གཅིག་བྱས་ན་ད་ལྟ་དེ་བ་ཡིན་ཧ་གོ་མ་རེད། བུ་རམ་སྟོན་གྱི་ཡོད་ན་མེད་ན་ང་ཧ་གོ་མེད། བུ་རམ་ཤིང་པའི་ཡུལ་ཟེར་བུ་རམ་ཞེ་དྲག་སྟོན་སའི་ལུང་པ་ཞིག་ཡོད་རེད། དེའི་ཡུལ་གྱི་རྒྱལ་པོ་གཅིག་ཡུལ་གྱི་རྒྱལ་པོ་གཅིག་ཆོས་ལུགས་དེ་ཡིན་ན་མུ་སྟེགས་ཀུན་ཏུ་རྒྱུ་གི་ཆོས་ལུགས་བྱེད་དེ་ཀྱེ། མུ་སྟེགས་གཅེར་བུ་བ་ཟེར་མཁན་དེ། མུ་སྟེགས་གཅེར་བུ་བ་ཟེར་མཁན་དེ་ཆོས་ལུགས་འཛིན་དེ་ཀྱེ་འོ་དེ་འདྲ་ཞིག་ལུང་པ་ཅིག་ཡོད་ཡིན་པ་རེད། མུ་སྟེགས་པའི་ཆོས་མ་གཏོགས་ནང་པའི་ཆོས་དེ་སྒྲ་ཙམ་ཅིག་གོ་ཡ་མེད་པ། དེ་འདྲ་ཞིག་གིས་ནི་འཆི་བདག་མགོན་མེད་ཟས་སྦྱིན་ལ་བུ་མོ་མ་ག་དྷ་བཟང་མོ་སྟེར་རོགས་གྱིས་མནའ་མ་སྟེར་རོགས་གྱིས་ཟེར་སློང་ག་ཡོང་། འཆི་བདག་མགོན་མེད་ཟས་སྦྱིན་དེ་ཚང་མ་ཐམས་ཅད་བཅོམ་ལྡན་འདས་ལ་ཡང་བཀའ་འདྲི་ཞུ་ན་མ་གཏོགས་རང་ཐག་གཅོད་ཀྱི་མེད་རེད། དེ་བཞིན་གཤེགས་པ་ལ་བཀའ་འདྲི་ཞུ་དུས་སྐབས་ལ་དེ་བཞིན་གཤེགས་པ་གིས་དེ་སྟེར་ཤོག་ཟེར། མ་འོངས་པ་ན་བསྟན་པ་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་རེད་ཟེར་ནས་བཀའ་གནང་བྱས་ནས་ཨ་ནི་མནའ་མ་ལ་སྟེར་བ་རེད། མནའ་མ་སྟེར་དུས་སྐབས་ལ་ཟླ་བ་གཉིས་གསུམ་གྱི་ལམ་ཁ་ཡིན་པ་རེད། དེ་ཐག་རིང་པོ་ཞེ་དྲག་ཡོད་རེད། དེ་མནའ་མ་བཏང་། མནའ་མ་བཏང་བྱས་ནས་དེ་ནས་ཡུན་རིང་པོ་ཞེ་དྲག་བསྡད་དུས་སྐབས་ལ། དེ་ནས་ལྟ་བ་མི་མཐུན་པ་ཆགས་རེད་བ། འཆི་བདག་མགོན་མེད་ཟས་སྦྱིན་གྱི་བུ་མོ་དེ་ཡིན་ན་སངས་རྒྱས་ཉན་ཐོས་དགེ་འདུན་དང་བཅས་པ་ཚང་མ་ཐམས་ཅད་ཞལ་མཇལ་མྱོང་བ་དང་། བསོད་སྙོམས་ལ་སོགས་པ་དེ་ཚོ་ཕེབས་མྱོང་བ་ཆོས་ཞུས་མྱོང་བ་དེ་འདྲ་ཡིན་ཙང་ལྟ་བ་དེ་ཡིན་ན་ང་རང་ཚོ་སངས་རྒྱས་པའི་ལྟ་བ་དེ་འདྲ་ཅིག་འཛིན་བསྡད་ཡོད་རེད་བ། མུ་སྟེགས་གཅེར་བུ་བ་ལ་སོགས་པ་དེ་ཚོས་ཁོ་རང་ཚོ་མུ་སྟེགས་པའི་སྟོན་པ་གི་ལྟ་བ་དེ་འཛིན་ནས་བསྡད་དེ་ཡོད་ཙང་ལྟ་བ་མི་མཐུན་པ་ཅིག་ཆགས་ཤིང་། ལྟ་བ་མི་མཐུན་པ་ཅིག་ཆགས་བྱས་ནས་དུས་རྟག་ཏུ་ནི་རེ་ཞིག་མགོ་འཐོམ་རྒྱག་བྱས་ནས་བསྡད་ཀྱི་ཡིན་པ་རེད། རེ་ཞིག་མགོ་འཐོམ་རྒྱག་ནས་ངོ་ཚ་བའི་བཟོ་ལྟ་འདྲ་མི་བྱེད་ནས་ཏོག་ཙམ་བསྡད་ནས་བུ་མོ་མགོ་འཐོམ་མ་ཟེར་ནས་མིང་བཏགས་ཀྱི་ཡིན་པ་རེད། ད་དེ་འཆི་བདག་མགོན་མེད་ཟས་སྦྱིན་གྱི་བུ་མོ་དེ་ལ། ད་དེ་འདྲ་བྱས་བསྡད་ཚེ་བུ་མོ་དེ་ཡུན་རིང་པོ་རེད་ཚར་ཏེ་ཁྱེད་རང་ཚོ་ལུང་པ་གི་ཆོས་དེ་དང་ང་ཚོའི་ལུང་པའི་ཆོས་འདྲ་གི་མི་འདུག་ཁྱེད་རང་ཚོའི་སྟོན་པ་དང་ང་ཚོའི་སྟོན་པ་འདྲ་གི་མི་འདུག་ཁྱེད་རང་ཚོ་གི་གྲྭ་པ་དང་ང་ཚོའི་གྲྭ་པ་འདྲ་གི་མི་འདུག་ཟེར་ནས་ཡང་ཡང་ནས་བཤད་ཀྱི་ནས། ང་རང་ཚོ་ལུང་པ་གཅིག་ནས་བཤད་དུས་དེ་འདྲ་བཤད་དགོས་འདུག་བ། ང་ཡི་ལུང་པ་དེ་འདྲ་དེ་འདྲ་ཡོད། དེ་འདྲ་དེ་འདྲ་ཡོད། ལུང་པ་དེ་ནང་ལ་དེ་འདྲ་མི་འདུག་ཟེར་ན་དེ་འདྲ་བཤད་དགོས་འདུག་བ། དེ་འདྲ་སྐད་ཆ་ཞེ་དྲག་ཡོང་གི་ཡིན་པ་རེད། དེ་ཡོང་དུས་སྐབས་ལ་ནི་ཁོ་རང་ཚོ་སྦྱིན་བདག་ལ་སོགས་པ་དེ་ཚོ་གིས་ནི་ཁྱེད་རང་ཚོ་སྟོན་པ་དེ་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་གདན་འདྲེན་ཞུས་ན་འགྲིག་གི་རེད། གདན་འདྲེན་ཞུ་ཐུབ་ཀྱི་རེད་པས་ཟེར་ན་གདན་འདྲེན་ཞུ་ཐུབ་ཀྱི་རེད། ཁྱེད་རང་ཚོས་གྲ་སྒྲིག་བྱས་ཐུབ་ན་གདན་འདྲེན་ཞུ་ཐུབ་ཀྱི་རེད་ཟེར་ནས་གདན་འདྲ་མི་ཅིག་ཁོ་རང་འཁྱེར་གྱི་རེད། མགོན་མེད་ཟས་སྦྱིན་གྱི་བུ་མོ་དེ་མ་ག་དྷ་བཟང་མོ་ཟེར་མཁན་དེ་གདན་ཐོབ་པ་ར་དེ་འདྲ་བྱུང་ཡིན་པ་རེད། ཁོ་ཚོ་གྲ་སྒྲིག་བྱས་ནས་ཕྱི་རོལ་པའི་ལྷ་ཁང་དཔེར་ན་ཕྱོགས་བཞི་ལ་སྒོ་བཞི་ཡོད་མཁན། སྐེད་ལ་ཁྱམས་ཆེན་པོ་དེ་འདྲ་ཡོད་དེ་ཀྱེ་ང་རང་ཚོ་ལྷ་ས་གཙུག་ལག་ཁང་ལ་ཁྱམས་ར་ཟེར་མཁན་དེ་ཆེན་པོ་ཅིག་ཡོད་པ་དེ་ནང་བཞིན་བྱས་ནས་ཕྱོགས་བཞི་ལ་སྒོ་བཞི་ཡོད་མཁན། དེ་འདྲ་ཅིག་གྱད་ཆས་ལ་སོགས་པ་དེ་ཚོ་བྱས་ཆག་ཆག་ནས་ཆུ་ཡི་ཆག་ཆག་དེ་འདྲ་གཏོར་བྱས་ནས་ད་སང་ཉིན་སྟོན་པ་འཁོར་བཅས་གདན་འདྲེན་ཞུ་ཡས་ཀྱི་ཆག་ཆག་གཏོར་བ་དེ་འདྲ་བྱས་གྲ་སྒྲིག་ཞེ་དྲག་བྱས་ཡོད་རེད། ད་གྲ་སྒྲིག་ཞེ་དྲག་བྱས། ཆག་ཆག་གཏོར་བའི་ཆུ་དེ་སངས་རྒྱས་བཅོམ་ལྡན་འདས་བཞུགས་ས་མཉན་ཡོད་ནང་ལ་མཉན་ཡོད་གཙུག་ལག་ཁང་ནང་ལ་ནི་ཤེལ་གྱི་ཀ་བ་ལ་སོགས་པ་དང་ཤེལ་གྱི་མཆོད་རྫས་དེ་འདྲ་དེ་དགོང་དག་ནས་མར་ཆག་བྱས་ནས། ཨ་ནི་ག་རེ་ཡིན་ན་སོ་སོ་ཉན་ཐོས་དེ་ཚོས་བཀའ་འདྲི་ཞུས་ནས། བཀའ་འདྲི་ཞུས་བྱས་ནས་དེ་བཞིན་གཤེགས་པའི་སྐུ་མདུན་ལ་ལྷ་དང་། དེ་ནས་ལྷ་ཁྱད་པར་ཅན་དེ་འདྲ་མང་པོ་ཅིག་ཕེབས་བྱས་ནས་དེ་བཞིན་གཤེགས་པའི་སྐུ་མདུན་མཆོད་པ་ཕུལ་ག་ཡོང་ཡིན་པ་འདྲ་གསུངས་སོང་འདྲ་མི་ཤེས། དེ་བཞིན་གཤེགས་པ་བཀའ་འདྲི་ཞུས་དུས་སྐབས་ལ་དེ་ལྷ་གིས་མཆོད་པ་ཕུལ་ག་ཡོང་བ་མ་རེད། འཆི་བདག་མགོན་མེད་ཟས་སྦྱིན་གྱི་བུ་མོ་མ་ག་དྷ་བཟང་མོ་སང་ཉིན་ང་རང་ཚོ་ནས་གདན་འདྲེན་ཞུ་དགོས་རེད། དེ་ཡི་གྲ་སྒྲིག་བྱས་ནས། ཆུ་ཡི་ཆག་ཆག་གཏོར་བ་དེ་ཚོ་ད་ལྟ་དེ་ནང་ལ་ནི་ཤེལ་གྱི་ཀ་བ་ལ་སོགས་པ་དང་ཤེལ་གྱི་མཆོད་རྫས་ལ་སོགས་པ་དེ་འདྲ་ཆགས་དེ་འདྲ་རེད། དེ་ཡིན་ཙང་ཉན་ཐོས་རྫུ་འཕྲུལ་དང་ལྡན་པ་ཚང་མ་དང་བཅས་ནས་སང་ཉིན་ཚུལ་ཤིང་བླངས་ཤིག་ཟེར་ནས་ཀུན་དགའ་བོ་ཚུལ་ཤིང་དྲངས་ཁ་བཏང་དེ་སྐབས་ལ་ནི་སྔ་མོ་ང་རང་ཚོ་དབྱར་ཁས་ལེན་བྱེད་དུས་ཚུལ་ཤིང་ཅིག་བླང་དགོས་འདུག་ཨ། འོ་དེ་དེ་སྐབས་ལ་དགྲ་བཅོམ་པ་ཚོ་ཚུལ་ཤིང་ལེན་དགོས་ཀྱི་ཡིན་པ་རེད། ད་དགྲ་བཅོམ་པ་500་ཐམ་པ་གིས་ཚུལ་ཤིང་ལེན། ཚུལ་ཤིང་ལེན་བྱས་ནས་ད་སང་ཉིན་ཕེབས་དགོས་རེད་བ། སང་ཉིན་ཕེབས་དུས་སྐབས་ལ་རྫུ་འཕྲུལ་རྣམ་པ་སྣ་ཚོགས་སྤེལ་བྱས་ནས་ཕེབས་དགོས་རེད། རྫུ་འཕྲུལ་མ་བསྟན་ན་མུ་སྟེགས་པའི་ལུང་པ་དེ་བཏུལ་ཐུབ་ཀྱི་མ་རེད་བ། དེ་ཡིན་ཙང་དེ་སང་ཉིན་གྲ་སྒྲིག་ཁྲིག་ཁ་བྱས་སང་ཉིན་ཡར་ལངས་ནས་དེ་བྱས་ཚར་སོང་ན། ཁོ་རང་ཚོ་གིས་གྲ་སྒྲིག་བྱས་བཞག་མཁན་དེ་ཁང་པ་ཅིག་རེད་བ། དེ་ཐོག་ཁ་བསྡད་བྱས་ནས། དེ་ནས་ཁ་དེ་བྱང་ཕྱོགས་ལ་ཁ་བསྟན། བྱང་ཕྱོགས་དེ་བཞིན་གཤེགས་པ་བྱང་ཕྱོགས་དཔེར་ན་མཉན་ཡོད་ན་བཞུགས་བསྡད་ཡོད་རེད་བ། འོ་དེ་ནས་ཁ་བསྟན་བྱས་ནས་དཔེ་ཆར་པ་ཅིག་ཁྱེར་བྱས་ནས་ཨ་ནི་མ་ག་དྷ་བཟང་མོ་གིས་གསོལ་བ་བཏབ་ནས། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་ཕམ་བྱས་མུན་སེལ་འཇོམས་མཛད་ལ། དངོས་རྣམས་མ་ལུས་ཡང་དག་མཁྱེན་གྱུར་ཅིང་། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ་ཟེར་ཏེ་གསུང་ལུང་སྟོན་པ་དང་མཉམ་དུ་བྱས་བྱས་ནས་ཨ་ནི་དགྲ་བཅོམ་པ་དེ་ཚོ་རྫུ་འཕྲུལ་གྱིས་ཕེབས་པ་རེད། ཐོག་མར་དེ་བཞིན་གཤེགས་པ་གིས་དེ་ནས་རྟེན་འབྲེལ་གྱི་ཆོས་ཉིད་བྱས་བྱས་ནས་ཀུན་ཤེས་ཀོ་ཌི་ནྱ་ཡི་སྔོན་ལ་གཏོང་བ་རེད། ཀུན་ཤེས་ཀོ་ཌི་ནྱ་ཡ་དེ་ཤིང་རྟ་འཁོར་ལོ་ནང་ལ་བཞུགས་བྱས་ནས། དེ་ནས་སྟོད་ལས་མེ་འབར་བ་དང་། དེ་ནས་འོག་ལས་དུ་བ་ཆུ་ག་རེ་ཟ། འོག་ལས་ཆུ་འབབ་པ་དང་བར་དུ་དུ་བ་འཕྱུར་བ་ལ་སོགས་པ་རྫུ་འཕྲུལ་རྣམ་པ་སྣ་ཚོགས་བསྟན་བྱས་ནས་ཏོག་ཙམ་ཕེབས་འགྲོ་དེ་ནམ་མཁའ་ནང་ལ་ང་རང་ཚོ་བྱ་ཕེབས་ནང་བཞིན་གྱི་ཕེབས་ཡོང་དེ་ཕྱི་རོལ་པ་དེ་ཚོ་དཔེ་ཧ་ལས་ཐག་ཆོད་བྱས་ནས། ད་ཁྱེད་རང་གི་སྟོན་པ་ཕེབས་སོང་ཟེར་ལབ་ཡིན་པ་རེད། མ་ག་དྷ་བཟང་མོས་ང་ཡི་སྟོན་པ་མ་རེད་ཟེར། ང་ཡི་སྟོན་པ་གི་ཉན་ཐོས་ཀྱི་ནས་ཆོས་ཀྱི་བདུད་རྩི་ཐོག་མར་མྱོང་མཁན་གྱི་ཀུན་ཤེས་ཀོ་ཌི་ནྱ་ཡ་ཟེར་མཁན་དེ་རེད། དེ་ཞུས་ཡིན་མོད། དེ་གཞུག་གུ་དེ་ནས་འོད་སྲུང་ཆེན་པོ་ཕེབས་པ་རེད། འོད་སྲུང་ཆེན་པོ་དེ་ནས་བྲག་དང་ནགས་ཚལ་ལ་སོགས་པ་དེ་ཚོ་སྤྲུལ་བྱས་ནས། བྲག་དང་ནགས་ཚལ་ལ་སོགས་པ་མེ་ཏོག་རྣམ་པ་སྣ་ཚོགས་ཤར་དེ་ཁྱེར། ཤིང་ནགས་ཡོད་དེ་ཁྱེར། འོ་དེ་འདྲ་ཞིག་སྤྲུལ་བྱས་ནས་བྲམ་ཟེ་གི་རྣམ་པ་ཅིག་བྱས་བྱས་ནས་ཏོག་ཙམ་ཕེབས་ཡིན་པ་རེད། ད་ཡང་ཕྱི་རོལ་པ་ཚོས་ཁྱེད་རང་གི་སྟོན་པ་ཕེབས་སོང་ཟེར་དེ། ང་ཡི་སྟོན་པ་མ་རེད་ཟེར། ང་ཡི་སྟོན་པ་གི་ཉན་ཐོས་ཀྱི་མཆོག་ཏུ་གྱུར་པ་འཇམ་པའི་དབྱངས་དེ་མཆོག་ཏུ་གྱུར་པ་དེ་རེད་ཟེར་ཏོག་ཙམ་འགྲེལ་བཤད་རྒྱག་ཡིན་པ་རེད། ད་ནང་བཞིན་ཤཱ་རིའི་བུ་ཕེབས་དུས་སྐབས་ལ་སེང་གེའི་ཁྲི་ཡི་སྟེང་དུ་བཞུགས་བྱས་ནས་ཕེབས་པ་དང་། འོ་དེ་འདྲ་བྱས་ནས་རེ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 ་ནས་ཕེབས་བྱས་ནས།